ང་གཉིས་ད་དེ་རིང་ཐེངས་དང་མ་ཆེས་མཐའ་མཇུག་བཟོ། ཁྱོད་རང་ཁས་བླངས་ལེ་ཡིན་ན་འགྲན་བསྡུར་མི་བརྗེད་ཅི་ཅི་རེད་ལེ། ཁྱོད་རང་ཡིན་ན་དཀར་མཛེས་ཕྱོགས་ནས་ལས་ཀ་ཡོད་ཤིང་གི། དེ་ཁོམ་པ་མང་གི། ཨ་ན་རེ་ངས་ཆེས་མཐའ་མཇུག་ཚང་མ་དོ་ཁུར་ཅིག་བྱེད་རོགས་ཟེར་ར། དེ་ནས་ད་ཡི་གེ་གཉིས་འདྲ་གཅིག་ན་ད་ང་ད་བར་དུ་ཐད་གཏོང་ལམ་ཁ་ནས་ད་མྱི་ལ་ལ་ཡང་ཁོང་ཁྲོ་བཙོང་ཡོད་ནའང་མཐོང་། མྱི་ལ་ལ་ཡང་དགེ་བཙོང་ཡོད་ནའང་མཐོང་། གང་ལྟར་ཀྱང་དོན་དག་ཆེ་ཡིན་ན་ཆེ་ཡིན་གྲགས་དང་། ང་གི་ཁྱེད་ལ་ངོ་མ་ཅན་འདི་རོགས་པ་འདྲ་ཅིག་ཡིན་ན་ཆེན་པོ་མ་བྱེད་ཀྱི་ཐུབ་མ་ཐེ་རེད། དེ་ཡང་སེམས་བསམ་པ་གཏིང་ནས་ངོ་མ་ཅན་འདི་རོགས་པ་བཟོ་སོང་ལེ་རེད། ཁ་སེམས་ནང་ཡིན་ན་རེད། ཁྱོད་ལ་ཡིན་ན་ཡང་ཅི་རོགས་པ་འདྲ་ཅིག་བཟོ་སོང་འདུག་ལེ་རེད། རེད་དེ་མ་སོང་ཚར་ནས་ད་འདི་ཡག་སོང་ས་ལེ་མ་རེད་ཟེར་ལེ་རེད། ཡག་ལས་སོང་ས་ལེ་མ་ལེ་རེད། དེ་ནས་མཛེས་ཀྱི་རྩེ་གི་འདི་འདྲ་འདྲ་ཅིག་གི་མགོ་འདྲ་ཅིག་བཙོང་བསྡད་ན་དེ་འཛིང་སྐྲུན་མཁན་འདྲ་དེ་ང་རེད་བསྡད་གི། མྱི་ཕུང་ཤོང་འདུག་མཁན་དེ་ང་རེད་བསྡད་གི། དེ་ཡིན་ན་རྗེས་མ་ཡིན་ན་ཡང་ཁོང་སེམས་ནང་ལ་ངས་རོགས་པ་ཅི་འཐེན་གྱི་མ་རེད། ཁྱེད་ལ་ཡིན་ན་ཡང་རོགས་པ་ཅི་འཐེན་གྱི་མ་རེད། རོགས་པ་འཐེན་ན་ལེགས་བཟོ། ད་ང་ཡ་མཚན་འདྲ་ཅིག་ན་ངོ་མ་ཅན་འདི་དྲ་རྩེ་མཁན་ཅིག་གིས་ངའི་ཐོག་ནས་བཤད་ན་ངས་ཕན་ཐོགས་ཡོད་ན་མ་ཐོགས་གནས་ཀྱི་མེད། དེ་ནས་ངས་ཆད་པ་གང་དང་གང་བཅད་ཡོད་ནའང་དེ་ཚོ་ཐམས་ཅད་དེ་ཅི་ལྟ་བ་སྤྱོད་པ་དང་མཐུན་ནི་ཚང་མ་དགའ་ཟས་དགེ་བཙོང་ཟས་ཅིག་གི་ཆད་པ་ཅིག་མ་གཏོགས་ཁྱོད་བསམ་ནག་ཅིག་བྱས་ནས་ངས་ཁྱོད་རྩེད་མོ་རྩེ་ཅིག་བྱས་ཁྱོད་མཐོང་ཆུང་གཉིས་ཅིག་མ་རྩ་ཅིག་སྡུག་མཐའ་མི་ཤེས་ཅིག་དང་ཟ་མ་ཟ་ཟ་མ་ཅིག་ཡང་ཁྱོད་དང་ནི་གོ་ཟས་གན་གྱི་ཉལ་ས་འདུག་ས་ཡང་ཁྱོད་དེ་ཚང་མ་ཚད་དེ་ངས་ངོ་མ་ཅན་འདི་མཐོང་ཆེན་སྤྲོ་མི་བྱས་ཟིན། དེ་ཁྱེད་གཉིས་མི་འཐད་དེ་ད། རྩེད་པ་འདི་འདྲ་ཅིག་རྒྱག་བསྡད་ན་ང་ཡིན་ན་ཡང་སེམས་མི་ཤེས་དང་དངོས་གནས་སེམས་མི་ཤེས་དང་། འདུག་སེ་འདྲ་ཅིག་ན་ང་རང་ཉིད་ཀྱི་ཚོང་རྫས་ཟེར་གྱི་རྡོག་མ་གཉིས་བཙོང་སྟེ་ཁྱེད་གཉིས་འཛིང་རེས་དགོས་ཟེར་གི། ངས་འཛིང་རེས་མ་དགོས་ཟེར་ན་མི་ཉན་ད། ཤེས་རེས་མ་ཞིག་འཛིང་ན་མི་ཉན་ད། དེ་ནས་ངས་ཐད་གཏོང་བྱེད་སྙིང་རྩ་བ་ཉིད་ནས་སྤྲོ་མ་རེད། དེ་སེམས་ཁོང་དུ་མ་རྩ་ཡོད་མ་རེད། ཐད་གཏོང་སྣ་ལྔ་ནས་སྒོ་རྒྱག་བཞག་ཟེར། མྱི་མང་པོ་ཅིག་གིས་ཡི་གེ་བསྐུར་ནས་དོ་དགོང་ཐད་གཏོང་མི་བཟོ་ཅི་ཡིན་ཟེར། ངས་དོ་དགོང་འདུག་སེ་ངས་ཐད་གཏོང་བྱས་ཟེར་རེད་དེ། ཡིན་ནའང་ཐད་གཏོང་ཤི་གི་འདྲ་ཅིག་རེད་དེ། ད་ཁྱོད་རང་འདྲ་ཅིག་ཡིན་ན་ཡང་། ཁྱོད་རང་ངའི་གི་མ་འོངས་པ་ལ་རོགས་པ་བརྩི་དགོས་ན། ད་སྔ་ང་གི་མ་བ་ཟིག་མ་འཇོན་ཟིག་རོགས་པ་བརྩི་དགོས་ན་ཁྱོད་རང་ང་རེ་བ་དེ་ཐོན་ཤོག་ད་ངས་བ་ཟས་ཡོད་ན་རྒྱག་ཞིག་རྒྱག་བཟོ། དེ་ང་བ་ཟས་མེད་ན་ནི་མེད་ལེ་རེད། ཨ་མི་རེད་ཤེས་མི་ན་མ་དེ་རེད་ཨེ་རེད། དེ་ནས་འགྲན་བསྡུར་རྒྱག་མི་དགོས་སྐྱོ་ཤོག་རེད། འགྲན་བསྡུར་རྒྱག་མི་དགོས། ཁ་སེམས་ནང་ཞིག་ངན་པ་གྲོམ་གྱི་ཡས་ཟིག་ཀྱང་། འགྲན་བསྡུར་རྒྱག་མི་དགོས། ང་ས་ན་འདུག་གི་ན་སྤྲོམ་དཀའ་ལེར་ངོ་ནས་ཟེར་ལེ་ཡིན། ཁྱེད་རང་འདྲ་ཅིག་ཡིན་ན་ཆ་རྒྱུས་ཆེན་པོ་མེད་དེ། ཡིན་ན་ཡང་ང་གི་རྒྱུས་ལོན་བྱས་པ་ལ་བལྟས་ན། སེམས་ནང་དྲན་ཟིག་དེ་ཐད་ཀར་དུ་ཁ་ནང་ཤེས་བཞག་མཁན། གཤིས་ཀ་དེ་ངས་ཧ་གོ་ལེ་རེད་མོད། ཐད་གཏོང་ལམ་ཁ་ནས་དེ་རིང་ཁ་སང་ཚང་མ་སྐད་ཆ་སྙན་མོ་བཤད་ཤེས་རེད། ཐད་གཏོང་ལམ་ཁ་ནས་ཚང་མ་རྗེ་བཙུན་སྒྲོལ་མ་འདྲ། མི་བཟང་པོ་གཅིག་ལས་གཅིག་བཟང་བ་གཅིག་ལས་གཅིག་ངན་པ་ཏག་ཏག་ཡོད་ལེ་རེད་མ་གཏོགས་པས། དེ་ནས་ཡོད་ལེ་མ་རེད་ཨེ་རེད། དེ་འདྲ་ཡིན་དང་ལས་འགྲན་བསྡུར་འདི་རྒྱན་དུ་བཏང་ལ་དངོས་གནས། ད་ཅི་མ་རྒྱ་ན་ར་མ་ཅི་རེད་ཅི་དང་ངས་ཐད་གཏོང་ལ་ཁ་ནས་བཞག་ཚར་ཡིན་ན། དེ་སྔ་ཁྱེད་གཉིས་འགྲན་བསྡུར་གྱི་རྒྱལ་ཁ་སྤོང་གཏོང་ན་ཁྱེད་གཉིས་ཆད་པ་དེ་རྩོད་པ་གྲོང་ནས་བཞག་གང་གི། ཅི་ཅི་དེ་ཁོ་གི་ནང་ན་ང་ཨ་ཡ་ཅི་ཅི་ཚོ་ནང་ཡ་ན་ཅི་ཚོ་གི་ར་ནི་སྐད་ཆ་སྡུག་པོ་མ་ཅི་ཅི་ཁོ་དེ་ཁོ་ཅི་ཅི་བ་རང་འཇི་ར་ཁོ་ཅི་ཅི་ཅི་ར་ཅི་དེ་ང་ཡ་རེ་ཅི་དེ་རེ་ཟེར་དེ་རི་ཟ་ཆག་དུ་གྲོང་ཟེར། ཁར་ཕ་ངུ་ཚུ་ངུ་མི་ཁྱེད་གཉིས་དེ་འདྲ་བཤད་རྒྱུ་རེད་ལ། དེ་ནི་མ་ང་གང་མི་རྒྱུ་ས་གི་ཅི་བཤད་གཉིས་བཤད་ཅི་རྫི་རི་རྒྱུ་རི་བཤད་བསྡད་དེ། དེ་ནི་ཅི་ཟེར་གི་ར་རྒྱུ་གི་དེ་དང་ཁྱེད་མི་ཐང་ཆེན་ནང་གི་ཟེར་གི་ཅི་ཟེར་གི་ར་རྒྱུ་ཟེར་དེ་རྒྱུ་ཁོ་མ་དེ་འདྲ་མི་འདྲ་ཚང་ནས་དྲན་འགྲོ་རྒྱུ་རེད་ལ། ཁོ་ང་དེ་འདྲ་ཅི་ཆེ་ལ་ལ་ཅི་རྫི་ལ་ལ་ཅི་ཅི་སྐད་ཆ་སྐད་ཆ་རྩོད་པ་ཡིན་ན་ང་ཅི་ཆེ་མདོག་འདྲ་གཏོང་ཁ་ཆེ་སྐད་ནང་དེ། དེ་ནས་དེ་ནས་ས་ག་སོང་མི་ཚ་མི་ཤེས་མི་ཚོ་འདུག་ང་རེ་ཡིན་ན་ཆུ་ཚོད་དྲུག་པོ་ཡིན་ན་བྱས་ཙང་འདུག་ཁོ་མེད་མི་ཚོ་འདུག་ ཁོ་ཤི་ལི་སྤྲང་མོ་ཡོད། ཁོ་ད་ཁོ་སྤྲང་མོ་ཡོད་ཟེར་ཅིག་ང་བུ་མོ་ཅིག་ནི་སྤྲང་བོའི་སྐྱ་ཀ་རྫོགས་པ་བྱས་ཏེ། ས་ཁོའི་སྐྱ་ཀ་རྫོགས་པ་བྱས་ཅིག་མཐོང་ཆུང་སྤྲང་མོ་ཟེར་ཁོ་ཅིག་ཅིག་ང་ཅི་ཚེ་གི་ར་ཅིག་སྤྲང་མོ་བ་འདོན་དུ་ཁྲ་སྤྲང་མོ་བཤད། བཤད་ན་ཡང་ད་ཅིག་རྫོགས་ཚར་ཏེ་མི་ཚེ་དེ་བྱས་ཚར་ཏེ་ཟས་སོ་གང་ནས་བྱ་ཡི་ཅིག་ཕི་ཁི་རྒྱལ་རྫོགས་ཚར་ཏེ་བྱས་རྫོགས་ཚར་ལ་ད་ཅིག་ཁྱེད་ཡིན་གཅིག་མིན་གཉིས་རྒྱལ་བ་ལས་ཟེར་ལེ་ཡིན། ཡ་རྒྱལ། ཅི་རེད། ཁྱེད་མི་ཐང་ཆེན་ང་ཅི་ཚེ་ག་ཅི་ཚེ་རོགས་པ་རྒྱལ་རུ་ཞེ་ཡང་ལ་ཅི་ཚང་མ། ད་གལ་ཏེ་ཁྱོད་འཕངས་སོང་ན། ང་དང་དེ་འདྲ་གཉིས་ཅི་ཚེ་གི་ར་གོ་ཁ་ཁ་བཟོ་སོང་ཅིག་གི་དེ་འདྲི་གི་བསམ་པ་ཡོད་ལོས་རེད། ཡིན་གཅིག་མིན་གཉིས་འགྲན་བསྡུར་ཅིག་བྱས་གནས་སྐབས་སྒོར་མོ་ཅིག་རག་ཚར་ཟིན་ཏེ་རྗེས་མ་གི་སང་ལ་རྩ་གཉིས་ནས་གཏོང་མི་དགོས་ལེ་རེད། ང་རང་ཉིད་ནུས་པ་འཇོན་ཐང་ཡོད། ང་གི་ཁྱོད་གསོ་སྐྱོང་གནང་ཐུབ་ཅིག་གི་ཁུ་རུ་འཇོན་ཐང་ནུས་པ་དེ་ཡོད་ན། ང་གི་སློབ་མ་རྫིས་མ་རྫིས་ཡོད་མ་དེ་ཕ་ཏིང་ཚི་ཏིང་བཟོ་ཆོག་གི་མ་རེད། ཡིན་གཅིག་མིན་གཉིས་འགྲན་བསྡུར་གྱི་རྗེས་ལ་ཁོ་ཚད་མེད་ཞིག་ཟ་མ་ཞིག་ཟ་དགོས་ན་དེ་གི་རེ་འདུན་ནོ་ཤ་ལྡན། དྲག་ཏུ། ཞེ་མི་ཐང་ཆེན། ཞེ་མི་ཐང་ཆེན་མ་བརྗེད་ཙམ་དུ་ཁོ་ཚོ་ནས། རེད། དེ་ན་ངས་ཅིག་ཅི་ཟེར། འདི་རྒྱུ་གང་མེད་ཆེ་ལས་ཆེ་དེ་ད་སོ་ཕེ་ནས་ཚ་ཁྲི་གཉིས་དྲག་ཅིག་ལྟ་ས་ཟེར་ལེ་དེ་དེ་ན་འདི་རང་ཟེར་ཐོག་ད་ནས་ཡོང་མ་དེ་ཅིག་ཨང་ཟེར་ཅིག་བཏང་རྒྱུ་མང་པོ་རེད་འདུག་ཟེར་ཅི་ཟེར་གི་རོགས། ཁོ་འདྲ་ན་ཅིག་ཅི་ཞིག་ང་ཉ་མཐོང་ཆུང་སྤྲང་མོ་ལྟ་དང་ལྷ་ལྟ་དང་གཉེན་ལས་ཞིག་ཅིག་དང་པོ་གི་ཡིན་ན་ཐོབ་ཐང་ན་ང་ན་ཚོ་ཚིག་གི་ན་ཨ་ན་གཉིས་ཐོན་ན་གཉིས་དང་གཉིས་ཐོག་ཚ་ཅི་ནི་100%ཤེས་རེད། ང་ངོས་འདུག་གི་དང་ཁོ་རེ་ཚ་བ་ ཉི་མ་ཅིག་ནི་ཨ། ང་ཅི་ཚིག་གི་ལ་ཚ་ན་ཚོ་ཚ་དེ་ཅི་རེད་ཅི་དེ་ཁོ་གི་ཡང་མི་རྗེ་རེད་ཚ་དང་པོ་གི་ཁ་ཡང་མི་དགའ་ཅི་ཅི་ཁྱེད་འདི་རྫ་ནི་ཅི་ཅི་ཚེ་གཉིས་གཉིས་ཅི་ཚེ་སྐད་ཆ་དུ་ཕོ་མ་དྲང་བཤད་ནི་དེ་ང་ཡིན་ན་ཅི། ཁུ་རུ་ལ་ཡང་དྲོ་ཡག་ཅི་ཟེར་ཡིན་གཅིག་མིན་གཉིས། ཁྱོད་བདེ་ཨ། སྐད་ཆ་ལྷོད་ལྷོད་ཞིག་ཉོན་ཨ། གང་ཟེར་ན་ངས་རྡོག་རྡོག་སྐད་ཆ་བཤད། ཕྱི་རོལ་འདྲ་ཞིག་ཡིན་ནའང་ས་ཆ་འདི་ན་འོང་ལེ་ཡིན། ང་ཅིག་དགེ་རྒན་བསྟེན་ལེ་ཡིན། བརྩི་བཀུར་ཡོད་ཟེར་སྐད་ཆ་དེ་འདྲ་བཤད་སྲིད་ཀྱང་ང་རང་འདྲ་ཅིག་ན་ནུས་པ་འཇོན་ཐང་མེད་ལེ་དེ་ཕ་ཏེ་ཚུར་ས་རེད། དངོས་གནས་ཟེར་ལེ་ཡང་། ང་ཚོ་ཁམས་ཕྱོགས་ནས་ཐད་གཏོང་བྱེད་མཁན་ཞིག་ཡིན་ན་ཕ་ཏེ་ཚུར་ཏེ་བཟོ་རྒྱུ་དེ་ཧ་ལས་པ། གལ་ཆེན་པོ་རེད། ང་ཤེས་ཁྱེད་རྣམ་པ་ལ་སློབ་སྦྱོང་བཟོ་དགོས་ས་ཡོད་ཀྱི་རེད། ངས་སློབ་སྦྱོང་བཟོ། ང་ཤེས་ཁྱེད་རྣམ་པ་ལ་རེ་བ་བྱེད་དགོས་ས་ཡོད་ཀྱི་རེད། སློབ་སྦྱོང་བཟོ་དགོས་ས་ཡོད་ཀྱི་རེད། མི་ཟེར་གྱི་དེ་ཕ་བསྟན་ཚུར་བསྟན་རེད། དངོས་གནས་ཟེར་ལེ་ཡ། ཁྱོད་རང་འདྲ་ཅིག་ན་ང་ལ་ཚུར་བསྟན་དགོས་ས་ཡོད་ནི་རེད་ད། ངས་ཁྱོད་ལ་ཚུར་བསྟན་དགོས་ས་ཡོད་ནི་རེད། མི་ཟེར་གྱི་དེ་རྟ་མཐོ་དུས་རྟ་རེད། སྐེད་པ་མཐོ་དུས་སྐེད་པ་རེད། སྔ་རུ་ཉི་མ་ཉི་ལ་ཤར་ན་ཕྱི་རུ་ཉི་མ་སུ་ལ་ཤར་ནི་རེད། དེ་རེད། ཁྱོད་རང་འདྲ་ཅིག་ཡིན་ན་ཡང་ང་ས་ལ་མི་འུ་དགེ་རྒན་བསྟེན་ནས་ཧ་ལས་པའི་གི་བྱ་བ་ལེགས་ཅན་ཅིག་སྒྲུབ་དགོས་གི་འདུག་སོང་ཅིག་ང་ལ་བསམ་པ་རྣམ་དག་ཡིན་ནི་ཡང་ཁ་ཚོན་ཁོ་ང་ཚོ་ཆད་པ་ལས་དུས་ཡང་ཁོ་ཤེས་ན་ཡང་ད་བུ་མོ་རེད། ཅི་བྱས་ན་བུ་ཡིན་ལ་ལ་འདྲ་ཅིག་གི། ངས་དངོས་གནས་དྲང་གནས་མི་ཤེས་པ་ད་རུང་ལ་ཡང་ལྟ་རྒྱུ་རག་མ་ཐེངས། བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ། རྒྱལ་ཤོད་ཟིག་ངས་ཤིང་ཉན་ཁྱོད་ངན་པ་ཟེར་དུས་དེ་དུ། དགའ་རེ་ནི་གི་རི་རྩ་ཁྱོད་དེ་ང་ཅི་ཡང་མ་ཆོག་མ་ཆོག་ཁྱེད་དུ་ཁོ་དགའ་དེ་མི་ཅིག་ཁྱོད་ཀྱི་དང་ང་ལ་དགའ་བ་དུང་བ་ཡོད་ཀྱི་དང་། དེ་ཟེར་གི་ང་ལ་འདི་འདམ་པ་ཡོད་ཀྱི་དེ་བཀའ་དྲིན་ཆེ། ང་མ་འོངས་པ་ལ་ཁྱོད་དགེ་རྒན་ཅིག་བསྟེན་དགོས། སངས་རྒྱས་ཀྱི་བསམ་པ་ཡོད་ཀྱི་དང་ང་ལ་ཧ་ལས་པ་མཐོང་ཆེན་བཟོ་ཀྱི་དེ་འོང་བཀའ་དྲིན་ཆེ། རེད་དེ་ང་ཞིང་ཁྱོད་ཕའི་དགེ་རྒན་བསྟེན་དགོས་ས་ཡོད་ཀྱི་རེད། མི་ཟེར་གྱི་དེ་ཕ་བསྟེན་རེད། དངོས་གནས་ཟེར་ཡིན། དེའི་རྒྱུ་མཚན་གྱིས། མདོ་སེམས་འདྲ་ཅིག་ན་དངོས་གནས་སེམས་ཕམ་བྱུང་། ཁྱེད་གཉིས་མདོ་སེམས་འཛིན་རེ་དགོས། ཁེ་ནུ་མོ་འཛིན་རེ་དགོས། ཅི་འདྲ་ཞིག་འདི་གཉིས་ཀྱི་བཟོ་འདི་འདུག་གོ་སོང་ནས་དངོས་གནས་སང་ལས་མདོ་སེམས་འདྲ་ཅིག་ན་ང་རང་ཉིད་ཁེ་རི་མ་ཐད་གཏོང་བྱས་ཏེ་སེམས་འདྲ་ཕམ་བྱུང་། དེ་ནས་སྔ་སེ་ནས་ཐད་གཏོང་སྒོ་རྒྱག་ལས། ཉག་བསྡད་ཟིན་ཡང་། ཁོ་ལ་ག་རེ་ཡང་བཤད་ཟིན་མེད། དངོས་གནས་བཤད་ཟིན་མེད། ནག་ཉེས་ཟིན་ཡང་བཤད་མ་ཐེངས། དེ་འདྲ་ཟིག་རེད། ཁྱོད་རང་འདྲ་ཅིག་ཡིན་ན་ཡང་། ད་མི་འུ། ང་དགེ་རྒན་བསྟེན་ཅིག་བཟོ་གི་འདུག་བསམ་ན་དགེ་རྒན་བསྟེན་སོང་ན་ཡིན་གཅིག་མིན་གཉིས་མཐར་གཅིག་ཏུ་ཁྲིད་འདོད་འོང་གི་ངེས་པ་མང་གི་ཨ་མ་རེད། ཡིན་གཅིག་མིན་གཉིས་འཇང་སྒྲོལ་མ། ཁྱེད་གཉིས། ཐུགས་དགོས་སུ་རྒྱག་ནས་ཅི་ཡས་ཅི་མེད་བཟོ་དགོས་ཀྱི་ངེས་པ་དེ་འོང་མང་ག་མི་ཚེ་ཕ་བསྟན་ཚུར་བསྟན་བྱས་ན་ཆོག་གི་རེད། དེ་རེད། དེའི་རྒྱུ་མཚན་གྱིས་ངས་ཟེར་ན་ཁྱོད་འགྲན་བསྡུར་མ་བརྒྱབ་ན་བསམ་ད། འཇང་སྒྲོལ་མ་འདྲ་ཅིག་ཡིན་ནའང་། དངོས་གནས་ཟེར་ལེ་ཡང་། ད་སྔ་ད་བར་དུ་ང་གཉིས། ད། སྤྱི་གཅིག་ནས་བཤད་ན་འདི་ཐད་གཏོང་བྱེད་མཁན་མྱི་གཅིག་ལ་མཚོན་ན་ང་སྐད་ཆ་ཞིག་བཤད་རྒྱུ་ཅི་བཤད་རྒྱུ་ཡོད་ཟེར་ན། ཐད་གཏོང་བྱེད་མཁན་མྱི་མང་པོ་ཅིག་གིས་འབྲེལ་བ་བྱས་ནས་ང་ཟ་ཤོག་ཁོ་ཟ་ཤོག་ང་གཉིས་ཅིག་ལས་ཤོག་ཅིག་བྱེད་ཤོག་ཡིན། ཁྱོད་བུ་མོ་ཅིག་རེད། དགུང་ལ་བཞག་ལ་དགའ་འདུག་ཟེར། ཁྱོད་བུ་མོ་ཅིག་བྱས་ནས་ད་རུང་ལ་ཡང་ཁྱོད་འདྲ་མི་འདྲ་སྐད་ཆ་རྫིག་པོ་བཤད། ད་ཁྱོད་རྗེས་མ་ཡག་མོ་མི་རེད། སེམས་ཐོག་གོ་མི་སྡུག་རེད་ཟེར་ནས་བུ་རམ་ཁ་བུ་རམ་ཚ། ང་ཟ་ཤོག་དུ་གཅིག་ལས་ཤོག་གཉིས་བྱེད་ཤོག་ཟེར་མཁན་ཡང་དེ་འདྲ་མང་པོ་ཅིག་ཡོད་ཤེས་གི་ངས་ཧ་གོ་འདུག་ད། རེད། ང་ཟ་ཤོག་ཏུ་འཁྲབ་སྟོན་བཟོ་བ། ང་ཟ་ཤོག་ཏུ་ཅིག་བརྩེ་དུང་གླེང་ཤོག་ངས་ཁྱོད་གྲོང་མི་ཅིག་བཟོ་ཤོག་ཁྱོད་སྐད་ངག་ཡང་མི་གི་ཁྱོད་དགུང་ལྷ་བྱ་གི་རྫས་ཚ་ལེ་རེད། ཁྱོད་དགུང་ལྷ་བྱ་ལ་སྐད་ཆ་དེ་འདྲ་བཤད་ནས་ཁྱོད་བླ་བཙོང་བཟོ་ཚ་ལེ་རེད། ཁྱོད་དགུང་ལྷ་བྱ་ལ་དེ་འདྲ་བཟོ་ནས་ཁྱོད་ངོ་མ་སྨྱོན་པ་རེད། གཟའ་རུ་རེད། ཟེར་མཁན་མང་པོ་ཅིག་གི་དེ་ཚོ་ལ་ངས་སྐད་ཟིག་གི་འོ་དེ་ཡ། ཁྱོད་ཚོ་གི་འཇང་སྒྲོལ་མ་ལ་རྒྱབ་སྐྱོར་བྱེད་ལེ་ཡིན་ན་ཐང་། ཁྱེད་ཚོ་གི་འཇང་སྒྲོལ་མ་ལ། ཅི་ཟེར་གི་རེད་གོ་བེད་སྤྱོད་ཀྱི་དུས་སང་ལ་ཡིན་ནའང་ཐང་། གང་ལྟར་ཀྱང་ངས་ཁྱོད་ཚོ་གི་སང་ལ་ཧ་མི་གོ། རེད་དེ། ང་དགུང་ལྷ་བྱ་ལྟ་བུ་ལ་མཚོན་ན། འཇང་སྒྲོལ་མ་ལ་མཚོན་ན་ང་མི་བཀའ་དྲིན་ཅན་ཟིག་ཡིན་ལ། ང་ལ་མཚོན་ནའང་འཇང་སྒྲོལ་མ། གང་ལྟར་ཀྱང་བུ་མོ་གཤིས་བཟང་ཅན་གི་གང་ལྟར་ཀྱང་བུ་མོ་འདི་ཅི་ཟེར་གི་རེད་གོ་ངའི་མཉམ་ལ་བསྡད་ན་ང་ཅི་མི་སྐྱོན་ད། འདིར་ཆད་པ་ཟིག་བཅད་ན་ཅི་མི་སྐྱོན་ད། ངའི་ཁང་པ་ནང་འོང་ན་ཅི་མི་སྐྱོན་ད། གང་ལྟར་ཀྱང་ང་དང་གཉིས། མཉམ་དུ་སོང་། མཉམ་དུ་ཁ་མཚར་རྩེད་མོ་ལས་ནའང་ངས་ཅི་མི་སྐྱོན་དུ་བསམ་ཤོག་འོ་དེ་འདྲ་འདྲ་ཟིག་ཡིན། ངས་འཇང་སྒྲོལ་མ་སྡུག་མོ་ཅིག་བྱས་ཨེ་ཡོད་མི་ཡོད་དེ་འཛམ་གླིང་དྲ་རྒྱ་གི་ཐོག་ནས་ཚང་མ་གིས་ཤེས་འདུག་ཅིག་དེ་རེད། ང་ས་ཤོད་དུ་ཅི་ཟེར། དེ་ནས་ད་རུང་མྱི་མང་པོ་ཅིག་གིས་ཅི་བཤད་ཤོག་ལ་ཟེར་ན་འཇང་སྒྲོལ་མ་ཨ་ཡི་མི་འདི་སྨྱོན་པ་རེད། གཟའ་རོ་རེད། ཨོ། འཇང་སྒྲོལ་མ་ས་ཁྲི་འདི་ལ་བུ་གཅིག་གི་ཆེད་དུ་འགྲོ། ཨ་ཡི་ད་མི་འདི་སྨྱོན་པ་རེད། གཟའ་རོ་རེད། ད་མ་འོངས་པའི་མདུན་ལམ་བརླག་ཚར་ལེ་རེད་ཟེར་སྐད་ཆ་བཤད་མཁན་མང་པོ་ཅིག་ཡོད་ཨ། ཨོ་ཉེ་རང་རྩ་སང་ཡིན་ན་ཆོག་ཏུ། འོ་ཡ་ཕུ་ནུ་ཡིན་ནའང་ཆོག་ཏུ། ཡ་ཐད་གཏོང་ནང་ལྟ་འདུག་གི་མྱི་མང་པོ་ཅིག་གིས་ཁོ་སྨྱོན་པ་རེད། གཟའ་རོ་རེད། དགུང་ལྷ་བྱ་ལ་སྐད་ཆ་དེ་འདྲ་བཤད་ལེ་ཟེར། སྐད་ཆ་བཤད་མཁན་དེ་འདྲ་འགའ། སྤྱིར་བཏང་གི་ཁོ་རང་ཉིད། འདི་ནས་ཁྲི་འདི་འདི་ནང་ལ་མར་ཡོང་རྒྱུ་འདི་ལས་སླ་པོ་མ་རེད་ཟེར་མཁན་སྐད་ཆ་བཤད་ལ་ཡ་ལས་སླ་པོ་མ་རེད། གཅིག་ན་ཁོ་བུ་མོ་ཟིག་རེད། གཉིས་ན་ཐད་གཏོང་བྱེད་མཁན་གསར་བ་རེད། གསུམ་ན་ཁོ་རང་གི་དྲ་བའི་ལམ་ཁ་འདི་ནས་ང་དགུང་ལྷ་བྱ་ལ་དགའ་འདུག་ཟེར་ལ་ཐེངས་ཐོག་མ་དེ་འདྲ་བྱས་ནས་ཡོང་ནི་རེད། དངོས་གནས་ཟེར་ལ་བརྩེ་བ་ཡོད་ཟེར། བརྩེ་བ་ཡོད་ཀྱི་དེ་འདྲ་ཅིག་ཡིན་ནའང་ཁོ་ཆི་ཟེར་གི་རེད། མི་ཧ་ལས་པ་གལ་ཆེན་ཅིག་དང་མཐོང་ཆེན་ཅིག་བྱེད་ས་དེ་འདྲའི་གི་ཕྱོགས་ནས་བརྩེ་བ་ཡོད་ཟེར་ཁོ་འོང་ཟེར་རེད་མ་གཏོགས་པའི་ང་དགའ་ས་མི་རག་འདུག་འོ་ཡ་ང་དགའ་རོགས་མི་ལངས་འདུག་ཟེར་ནས། ཨོ་དགུང་ལྷ་བྱ་ངའི་དགའ་རོགས་བཟོ་དགོས་འདུག་བསམ་ནས་ཁོ་འོང་ཟེར་མ་རེད། ང་མི་འདི་ཆེན་གྱི་བཟོ་གི་འདུག་ཁོ་རེ་བ་ཅིག་བཤད་ཀྱི་འགི། དེ་ནས་ཆད་པ་དེ་ཡིན་ནའང་དེའི་ཆེད་དུ་ལས་ས་འོང་ཟེར་རེད་ལ། དེ་འགྲན་བསྡུར་རྒྱག་རྒྱུ་དེ་ནའང་དེའི་ཆེད་དུ་འགྲན་བསྡུར་རྒྱག་ནས་ཡོང་ཟེར་རེད། དེ་འདྲ་ཡོང་ཟེར་རེད། དེ་ནས་མྱི་མང་པོ་ཅིག་གིས་ཅི་བཤད་ཤོད་རེད་ཟེར། མི་འདི་སྨྱོན་པ་རེད། གཟའ་རོ་རེད་ཨ་ཟེར་ནས་སྐད་ཆ་བཤད་ཡོང་དུས་ད་མྱི་ཁ་ཟེར་གྱི་དེ་མང་པོ་ཡོད་ལ། ཁོ་ལ་གནོན་ཤུགས་མང་པོ་ཅིག་ཡོད། འཕྲད་ཡོད་ཀྱི་རེད་བསམ་འདུག་ཨ། ངས་ཧ་ལས་པ་གནོན་ཤུགས་མང་པོ་ཅིག་སེམས་ལ་དཀའ་ངལ་མང་པོ་ཅིག་བཞེངས་ཡོང་རྒྱུ་རེད་བསམ་འདུག་དངོས་གནས་འདི་འདྲའི་གི་མྱི་ཁ་དང་གནོན་ཤུགས་ལ་མ་འཛེམས་པ་གང་ལྟར་ཀྱང་ཁྲི་འདི་གི་ས་ཆ་འདི་ལ་འོང་རྒྱུ་འདི་ཡིན་ན་ཡང་ང་རང་འདྲ་ཅིག་ཡིན་ན་དངོས་གནས་དྲང་གནས་བཤད་ཕོད་པ་སྒྲུབ་ཕོད་པ་གང་ལྟར་ཀྱང་བུ་མོ་ཁྱེད་ཡིན་ན། གང་ལྟར་ཀྱང་ང་ལ་ཡིད་ཆེས་བརྟན་པོ་ཉིད་དགོས་བསམ་ནས་ང་རང་འདྲ་ཅིག་ན་དངོས་གནས་དྲང་གནས་སེམས་འགུལ་དེ། མྱི་གཞན་པ་ཟིག་ཡིན་ན་ཅི་ཟེར་གྱི་རེད། རང་སྣང་མཐོ། དེ་རིང་ཁ་རྩང་རང་སྣང་མཐོ་བའི་སྐད་ཆ་བྱ་བ་ལས། རང་སྣང་མཐོན་པོ་ཅིག་ང་ཅིག་མྱི་ཅིག་ལ་ཅིག་སྐད་ཆ་འདྲ་མི་འདྲ་བཤད་གི། ང་འདི་ལངས་འདི་འགྲོ་ན་ང་མྱི་ཁ་ལ་སྐྲག་ནས། ཁོ་མྱི་ཁ་ཡོད་ལེ་རེད། གང་ལྟར་ཀྱང་འདྲ་མི་འདྲ་བཤད་ཡོད་དེ། ཤེས་ཤེས་ཚང་མ་ཚ་རྒྱ་ལ་ཡོད་དེ། གང་ལྟར་ཀྱང་ང་ལ་འདི་འདྲའི་ཡིད་ཆེས་ཤིག་བྱས་ནས་ངའི་ཟུར་ལ་ཡོང་ནས་གང་ལྟར་ཀྱང་ཆད་པ་ལས། སྐད་ཆ་མང་པོ་ཅིག་བཤད་ནས་མྱི་ཁ་ཡོད་ཚད་ནས་ཡོད་ཚད་རྒྱ་དུ་བྱས་ནས་འདི་ན་བཙལ་ཡོང་གི་འདི་ཡང་ལས་སླ་པོ་མ་རེད་ཟེར། ང་རང་འདྲ་ཅིག་མཚོན་ན་དངོས་གནས་དྲང་གནས་ཀྱི་སེམས་འགུལ་ཐེབས་གི་ཡོད་ཨ། དེའི་རྒྱུ་མཚན་གྱིས་རྗེས་ཕྱོགས་འདྲ་ཅིག་ཡིན་ན་ཡང་ངས་རོགས་པ་བཟོ་ལ། ད་ལྟ་འདྲ་ཅིག་ཡིན་ན་ཐད་གཏོང་གི་ལམ་ཁ་ནས་དྲ་བཙལ་ནས་ཁོ་ཟླ་བ་ང་ས་མ་ཡོང་ནས་ཕལ་ཆེར་ཉི་མ་དུ་རིང་རུང་ཉི་མ་བཅུ་ཁ་ཟིན་སུ་རེད། དེའི་གི་ནང་དུ་ན་ལ་ཕལ་ཆེར་གཞན་མི་འདྲ་ཅིག་ནང་ཁྲི་གཉིས་གསུམ་དེ་འདྲ་འདྲ་ཞིག་ད་ཁྲི་བཞི་རེད། ཐེངས་དང་མ་འདྲ་ན་ཁྲི་གཅིག་དང་སྟོང་བདུན་ཡར་མར་ཟེར། ཐད་གཏོང་གི་ལམ་ཁ་ནས་བཤད་ན་མྱི་གྲངས་གི་ཕྱོགས་ནས་ཧ་ལས་པའི་གི་མང་པོ་ཅིག་རྒྱུག་དེ་ཨ། ཁོ་རང་གི་འཇོན་ཐང་ལ་བརྟེན་ནས་རེད་མ་གཏོགས་པའི་ངའི་འཇོན་ཐང་ལ་བརྟེན་ནས་ཡིན་གྱི་མ་རེད་བསམ་འདུག་ཁོ་རང་ཉིད་ལ་ནུས་པ་དང་འཇོན་ཐང་། ཁོ་རང་ཉིད་ལ་སྐད་ངག་གི་སྒྱུ་རྩལ། ཁོ་རང་ཉིད་ལ་མི་མང་པོ་ཅིག་སེམས་ལ་བག་ཆགས་མ་འདྲ་བ་བཞག་ཐུབ་ཟེར་གི་ཁོ་རང་ནུས་པ་འཇོན་ཐང་ཡོད་ལེ། ཏག་རེ་ཡོང་རྒྱུ་རེད་བསམ་འདུག་ དེ་གཅིག་རེད། གཉིས་ཀྱི་དོན་དག་ནས་བཤད་ན་ང་རང་ཉིད་ཀྱིས་བུ་མོ་ཅིག་བྱས། རེད་བ། ཐད་གཏོང་བྱེད་མཁན་གསར་བ་ཟིག་བྱས་ནས། ཁོས་དྲ་བའི་ལམ་ཁ་འདི་ནས་སྐད་ཆ་འདྲ་མི་འདྲ་མང་པོ་ཅིག་བཤད་ནས་མྱི་ཁ་གཏོང་ནས་འདྲ་མི་འདྲ་མང་པོ་ཅིག་མ་འཛོམས་པ། འདི་འདྲའི་གི་ང་ལ་ཡིད་ཆེས་ཆེན་པོ་བྱས་ནས་ངའི་རྩ་ནས་བཅར་ནས་ང་གི་མཉམ་དུ་ཐད་གཏོང་ཅིག་བྱས། ང་ལ་ཅིག་བསྟན་པ་ཡིན་ན་ཁོ་མདུན་ལམ་བརླག་མི་འགྲོ་བསམ་གྱི་གི་འདི་འདྲའི་གི་ཡིད་ཆེས་ཆེན་པོ་ཟིག་གི་བསམ་ནས་ང་རང་ཉིད་ཡང་སེམས་འགུལ་ཐེབས་བྱུང་། དེའི་རྒྱུ་མཚན་གྱིས་ཁོ་རང་ཉིད་ཀྱི་ནུས་པ་དང་འཇོན་ཐང་དང་ཁོ་གི་ཡིད་ཆེས་སྟོབས། ང་རང་ཉིད་ཀྱིས་ཡང་ཁོས་དེ་འདྲའི་གི་ཚོར་བ་ང་ལ་བྱིན་ཡོང་ན་ངས་ཀྱང་ཁོ་ལ་དེ་འདྲའི་གི་ཅི་ཟེར་གི་རེད་གོ་ཕ། ཅི་ཟེར་གི་རེད། རང་ནུས་ཅི་ཡོད་ཀྱི་སྒོ་ནས་དྲ་བའི་ལམ་ཁ་འདི་ནས་རྒྱབ་སྐྱོར་བྱས་ནས་དེ་རིང་ཁ་རྩང་འདྲ་ཅིག་ན་མྱི་ཁྲི་ཚོ་མང་པོ་གིས་ཁོ་ལ་དགའ་བསུ་དང་བསྟོད་བསྔགས་བྱེད་བཞིན་པའི་གི་ཧ་ལས་པའི་གི་བུ་མོ་ཡ་རབས་གཤིས་བཟང་ཟེར་གི་རེད་གོ། དེ་འདྲ་ཟིག་ཡིན། ཡ་རབས་གཤིས་བཟང་ཟེར་ས་དེ་ངས་ཅི་འདྲ་ཅིག་ལ་འཛིན་ཤོག་ཟེར་ན་ལུས་ངག་གི་བཤད་པ་ཡག་མོ། ཁ་སྐད་ཡག་མོ་བཤད་ཤེས་མཁན་ལ་ངས་བུ་མོ་གཤིས་བཟང་ཟེར་གི་མེད། བུ་མོ་གཤིས་བཟང་ཟེར་ས་དེ། ཐད་ཐད་ཀ་ཡིན་པ། དངོས་གནས་དྲང་གནས་ཀྱི་ཁོ་རང་ཡུན་རིང་པོ་འདྲིས་ཡོང་པའི་སྐབས་སུ་ཆ་རྒྱུས་ལོན་ནས་དེ་ནས་བཤད་ཕོད་པ་སྒྲུབ་ཕོད་པ་གང་ལྟར་ཀྱང་བྱ་བ་ཅི་དང་ཅི་བསྒྲུབ་ན། བྱ་བ་ཅི་དང་ཅི་བསྒྲུབ་ན་དེ་ལ་གཡོ་སྒྱུ་དང་མེད་པ་རང་བཞིན་དྲང་མོ་དེ་འདྲའི་མྱི་ཡིན་གི་ལ་རེད། མྱི་ཚད་ལྡན་ཡིན་གི་ལ་རེད། མགོ་གཡོག་མགོ་སྐོར་མེད་པ་མྱི། བསམ་པ་ཡག་པོ་ཡོད་དུས་དེར་འགྲིག་གི་རེད་མ་གཏོགས་པའི་སྐད་བཤད་ཤེས་མ་ཤེས་དང་ལུས་ངག་གི་བཤད་པ་ཡག་མི་ཡག་དེ་རྣམ་འགྱུར་ཙམ་ཟིག་རེད་ཨེ་མ་རེད། དེ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཁྲིན་ཏུའུ་ལ་འདི་ན་ཡོང་དེ་འདྲ་ཞིག་དང་ཧ་ལས་པ་དགའ་བསུ་ཐོབ་དང་ཐོབ་བཞིན་པའི་སྒང་ཡིན། དེ་འདྲ་ཡིན། དེ་འདྲ་ཟིག་ཡིན་དུས་དེ་ལ་ལ་ང་ཤི་དེ་རང་གཙོ་བོ་བཤད་ཀྱི་ནང་གི་གཙོ་བོ་བཤད་ཀྱི་ཡོང་ཤག་དེ་ཆི་ཟིག་ཡིན་ཟེར་ན། ཁོ་རང་གི་དཀའ་ལས་དཀའ་ཁག་དང་མྱི་ཁ་དང་ནི་ཡོད་ཚད་ནི་ཡོད་ཚད་བློས་བཏང་ནས། ད་སྔ་འདྲ་ཅིག་ཡིན་ན་ཡང་ཆད་པ་ལས་རྒྱུ་གི་ཕྱོགས་ཡིན་ན་རེད། ཕྱོགས་ཀུན་ནས་དྲ་བའི་ལམ་ཁ་འདི་ནས། ཅི་ཟེར་གི་རེད། ང་ལ་ཡིད་ཆེས་བརྟན་པོ་བྱིན་གི། ང་དགུང་ལྷ་ཞྭ་བཅག་དགོས་ན་གང་ལྟར་ཀྱང་ང་མདུན་ལམ་བརླག་མི་འགྲོ་བསམ་གྱི་གི་ཧ་ལས་པའི་གི་ཡིད་ཆེས་ཆེན་པོ་བྱིན་གི། དངོས་གནས་ཟེར་ལེ་ཡིན་ཨ། དེ་འདྲའི་ཡིད་ཆེས་ཆེན་པོ་དེ་འདྲ་ཟིག་ཡོད་དུས་ལ་ང་རང་འདྲ་ཅིག་ནའང་སེམས་འགུལ་ཐེབས་ཏེ་ང་ནུས་པ་ཆེན་པོ་མེད་ན་ང་རང་ཉིད་ལ་ཡིད་ཆེས་བྱེད་མཁན་གི་མྱི། དེ་རིང་ཁ་རྩང་སྤྱིར་བཏང་མི་དང་མིའི་བར་ལ་ཡིད་ཆེས་ཆེན་པོ་ཡོད་ལ་མ། ལྷག་པར་དུ་ཁོ་རང་གིས་ང་ལ་དེ་འདྲའི་གི་ཡིད་ཆེས་ཆེན་པོ་བཟོས་ཏེ་ངས་རང་ནུས་ཅི་ལྕོགས་ཀྱི་སྒོ་ནས་ད་སྔ་ཡིན་ན་དྲ་བའི་ལམ་ཁ་འདི་ནས་ཡིན་ན་ཡང་ཆད་པ་ཟིག་ལུས་ན་འདྲ་བྱ་བ་ཅི་དང་ཅི་བསྒྲུབ་ན་ངས་ཡག་པོ་འདྲ་ཞིག་རོགས་ཅི་ཐུབ་གང་ཐུབ་བྱེད་དགོས་ཡོད། ད་འདྲ་ཟིག་ཡིན་ན་དེ་རིང་ཡིད་ཆེས་ཆེན་པོ་དེ་འདྲ་ཟིག་འགི་ཟེར་ནས་བཀའ་དྲིན་ཆེ་ཟེར་དགོས་ན་འདྲ། གང་ལྟར་ཀྱང་ཡིད་ཆེས་ཆེན་པོ་འགི་ཟེར་བཟང་པོ་ལ་བཟང་ལན་ཅིག་ངས་ཁས་དྲིན་ལན་ཅིག་འཇལ་སོང་ཤོག་ཅི་འཇལ་སོང་ཤོག་ཟེར་ན་སང་ཉིན་འདྲ་ཟིག་ན་ཁོ་རང་ལ་ཁ་པར་ཡག་མོ་མང་གི་ཁྱོད་ཁ་པར་དེ་ལ་ཁུ། ཁ་པར་ཆག་ཚར་ལེ་རེད། ཁ་པར་ཆག་ཚར་ལེ་རེད། ཐད་གཏོང་ཁ་ཚོང་གི་ཐེངས་དང་མ་འདི་ནས་མར་འོང་དུས་དང་ལ་ཁ་པར་ཡོད་ལ་མ་རེད། ཁ་པར་ཡོད་ལ་མ་རེད། ཁའང་ཆག་ཚར་ལེ་རེད། ཅི་རེད་སོང་སོང་མི་ཤེས། ཁ་ཆག་ཚར་ལེ་རེད། ཁ་པར་ཆག་ཚར་ལེ་རེད། ཐད་གཏོང་བཟོ་ས་གློག་བརྙན་པར་ས་ཤ་ཤ་ཧོ་ཧོ་རེད་དེ་གི་ཐད་གཏོང་བྱེད་གི་ན་ཡག་མོ་མང་གི་ངས་ཁ་པར་ཟིག་སང་ཉིན་ཤོག་ཉོ་རོགས་བཟོ་ལེ་ཡིན། དངོས་གནས་བཟོ་ལེ་ཡིན། ཁ་པར་གཅིག་ཉོ་རོགས་བཟོ་ལེ་ཡིན། དེ་ནས་ད་རུང་ཡིན་ན་ཡང་ཁོ་རང་ལ་ཅིག་བུ་ལོན་འདྲ་བོ་དགོས་ས་ཁ་ཤས་གི་དེ་ཚོ་ངས་ཡག་མོ་ཅིག་ཕར་སྤྲད་རོགས་བཟོ་ལེ་ཡིན། ང་རང་ཉིད་ཀྱི་སྒོར་མོ་ཕུད་དེ་དེ་བཟོ་རོགས་བཟོ་ལེ་ལྷ་ཡིན་དངོས་པོ་ཡིན། དེ་བཟོ་ཚད་རྒྱུ་མཚན་ཅི་རེད། ང་རྒྱུ་ཆེ་ཆེ་བསྟན་ཐུབ་ཆེ་མ་རེད། དེའི་རྒྱུ་མཚན་ཁོ་ནུས་པ་ཆེ་ཆེ་འཇོན་ཐང་ཆེ་ཆེ་དེ་བས་ཀྱང་མ་ཡིན། འདི་ཅི་རེད་ཟེར་ན་ང་དགུང་ལྷ་ཞྭ་ཟུར་ལ་ཅིག་བཅག་ན། ཨོ་ང་མདུན་ལམ་བརླག་མི་འགྲོ་བསམ་གྱི་ཡིད་ཆེས་བརྟན་པོ་ཡིན་གི། ཐེངས་དང་མ་ཁོ་ཁྲིན་ཏུའུ་འོང་དང་ལ་མྱི་ཁ་ཆེན་པོ་རྒྱག་ཡོད། སྨྱོན་པ་རེད། གཟའ་རོ་རེད། ཐད་གཏོང་བྱེད་མཁན་དེ་ཚོ་བཤད་ཁོ་ལ་ཟུར་དྲག་མོ་རྒྱག་ཡོད། དངོས་གནས་ཡོད། ཝང་ཧུང་དེ་ཚོ་ཤ། ཨོ་ཡ། དེ་ནས་ཉེ་རང་རྩ་སྲིན་ཡིན་ན་ཁྱོད་ཀྱི་གྲོགས་པོ་བཟང་ས་ཡིན་ན་ཁྱོད་ཀྱི་ད་གང་ལྟར་ཀྱང་ཁོ་དང་འབྲེལ་ཡོད་ཀྱི་མི་མང་པོ་ཅིག་གིས་ཁོ་ལ་ཧ་ལས་པའི་སྨྱོན་པ་གཟའ་རོ་ལྟ་བུ་གི་འདི་ཡིན་འདུན་པ་དེ་ལུས་བཞག་ཡོད། ཁོ་ལ་མཐོང་ཆུང་སྙིང་རྗེ་བྱས་ནས་ཁྱོད་དགུང་ལྷ་ཞྭ་དེ་ཚོ་དགུང་ལྷ་ཞྭ། ད་ཁྱོད་བེད་སྤྱོད་བཏང་ནས་བདུད་མོ་སྤྲང་མོ་རེད་འགྲོ། ད་ཁྱོད་ཟེར་ནས་ཨེ་རེད། ཁོ་ལ་དུ་ནི་སྐད་ཆ་བཤད། ཡིན་ན་ཡང་མི་ཡོད་ཚད་ནས་ཡོད་ཚད་ཁོས་བློས་བཏང་ནས་ང་ལ་ཡིད་ཆེས་ཆེན་པོའི་ངང་ནས་ང་ཚ་བཅག་ང་ཚ་བཅག་དགོས་ན་མི་སྐྱོན་བསམ་གྱི་གི་དེ་འདྲའི་གི་ཡིད་ཆེས་བརྟན་པོ་ཅིག་གི་བསམ་ནས་ང་རང་འདྲ་ཅིག་ན་སེམས་འགུལ་ཐེབས་སོང་། དེའི་རྒྱུ་མཚན་གྱིས་སང་ཉིན་འདྲ་ཡིན་ན་ངས་ཁ་པར་ཡག་པོ་ཟིག་ཉོ་རོགས་བཟོ་ལེ་ཡིན། དེ་ནས་རྗེས་སུ་འདྲ་ཟིག་ན་ངས་ཁོ་རང་བུ་ལོན་དགོས་ས་ཁ་ཤས་གི་དེ་ཚོ་ལ་ཡང་ངས་སྤྲད་རོགས་བཟོ་ལེ་ཡིན། ཁོ་འདྲ་ཅིག་ན་དངོས་གནས་དྲང་གནས་གི་དེ་རིང་ཁ་སང་དྲ་ཐོག་ནས་ཐད་གཏོང་བྱེད་མཁན་གསར་བ་ཟིག་རེད། དེ་ནས་དཔལ་འབྱོར་གྱི་ཕྱོགས་ནས་ཧ་ལས་པའི་གི་ཆ་རྐྱེན་ཞན་པ་རེད། དེ་འདྲ་རེད། དེའི་རྒྱུ་མཚན་གྱིས། ཅི་ཟེར་གི་རེད་གོ། རྟ་མཐོ་དུས་རྟ་རེད། སྐེད་པ་མཐོ་དུས་སྐེད་པ། རྗེས་ཕྱོགས་ནས་ང་རོགས་པ་ཅིག་འདི་ཐོབ་ས་འགོ་དགོས་བསམ་གྱི་གི་བསམ་པ་ཅིག་མེད་དེ། ཡིན་ན་ཡང་མི་ཟེར་གྱི་དེ་ཕར་བསྟན་ཚུར་བསྟན། མི་ཟེར་གྱི་དེ་ཕར་རོགས་ཚུར་རོགས་རེད། རོགས་ཕུད་བཟོ་ཚར་དུས་རྗེས་ཕྱོགས་ལ་ག་དེ་ཡང་མི་འདྲ་རེད་ཙེ་ཡོང་ན། དྲིན་ལན་མི་འཇལ་རྒྱུ་དེ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད། ད་སྔ་འདྲ་བྱས་ན་ངའི་རོགས་པ་བྱེད་ས་ངའི་ཆ་རེ་འདྲ་ཟིག་ཡིན་ན། སེམས་ཁ་གསལ་ཡོད། དངོས་གནས་གསལ་ཡོད། ཡིན་ན་ཡང་མི་སྐྱོན་དུ་མི་ཚང་མ་དེ་འདྲ་འདྲ་ཡིན་གྱི་མ་རེད། ང་རང་ཉིད་ཐད་གཏོང་ཐེངས་དང་མ་བཟོ་དུས་དཀའ་ཁག་ཆེན་པོ་འཕྲད་མྱོང་རེད་དེ། ཆི་ཡིན་ན་ཆི་ཡིན་ཨེ་རེད། དེ་ཚོ་སྐད་ཆ་སྔོན་ནས་འདས་སོང་པ་རེད། ད་སྐད་ཆ་མདོ་རྩ་བཤད་པའི་ཡང་རྩ་ཅི་རེད་ཟེར་ན། ཁོང་སེམས་ནང་ཁྱེད་གཉིས་འདྲ་ན་ངས་བལྟས་ན་འགྲན་བསྡུར་རྒྱག་མ་རྒྱག་ཅི་མིན་གི་བསམ་ད། དེ་ཁྱེད་གཉིས་བཤད་རྒྱུ་གཏོང་རྒྱུ་སྤྲང་ཅི་ཡོད་འདུག་ཨེ་རེད། གལ་ཏེ་ཁྱེད་གཉིས་འགྲན་བསྡུར་ཅིག་རྒྱག་ན་ང་ཤི་ཁྱེད་གཉིས་ཀ་ལ་རོགས་མི་འཐེན་ཅིག་ང་ཚོ་ཚང་མ་འགལ་བ་ཟིག་བུད་སོང་ན་དཀའ་མོ་འདྲ་ཨེ་རེད་དགོ། དེ་འདིང་རྒྱུ་ཡོད་ཅིག་ཡིན་གཅིག་མིན་གཉིས་ཁྱེད་གཉིས་ཅིག་འགྲན་བསྡུར་རྒྱག་དགོས་ལ་ཡི་བརྫིས་ན་ད་ཁྱོད་གཉིས་ཤ་སྲིན་ཤེས་པ་མ་རེད། རྒྱ་ཤི་ཅིན་རོ་མ་རེད། དངོས་གནས་དྲང་ནས། འགྲན་བསྡུར་ཅིག་རྒྱག་སོང་ནའང་ཁྱེད་རེ་གཉིས་ཤེས། ང་གི་འདྲ་ཅིག་ན་ཅི་འགྲན་བསྡུར་མ་རྒྱག་ན་ཨ་མི་དགའ་འདྲ་སོང་སོང་འདྲ་ཟིག་རེད། དེ་འགྲན་བསྡུར་ཅིག་ག་དུས་རྒྱག་བཞག་ན་ཤི་རེ་ཅིག་ཉེན་ཁ་ཅིག་མང་གི། སྤྱིར་བཏང་གི་མི་ཟེར་རྒྱུ་དེ་ལ་ཕྲག་དོག་ཕན་ཚུན་གཅིག་གཅིག་ལ་བཟོ་རེ་བཟོ་ཉན་མ། མི་དང་མི་ཡི་བར་ལ་འགྲན་རྩོད་དེ་ངེས་པར་དུ་ཡོད་གི་རེད། ཕྲག་དོག་དང་འགྲན་རྩོད་གཉིས་ནང་དོན་ཁ་ཁ་རེད། ཕྲག་དོག་ཟེར་རྒྱུ་དེ་ངས་ཡིན་གཅིག་མིན་གཉིས་ཁོ་རྩ་མེད་གཏོང་དགོས་འདུག་བསམ་རྒྱུ་དེ། དེ་ལ་ཕྲག་དོག་ཟེར་ལ་རེད། འགྲན་རྩོད་ཟེར་རྒྱུ་དེ་ཅི་རེད་ཟེར་ན་ང་ཁོ་ལས་ལྷག་པ་ཟིག་བྱེད་དགོས་འདུག་བསམ་རྒྱུ་དེ་འགྲན་རྩོད་རེད། ཕྲག་དོག་ཡོད་མི་ཉན། འགྲན་རྩོད་ངེས་པར་དུ་བྱེད་དགོས། ང་ཚོ་ཁམས་ཕྱོགས་གི་རེད། ཁམས་ཕྱོགས་ནས་ཡིན་ནི་དང་ང་ཚོ་ཁམས་ཕྱོགས་ནས་ཡིན་དུས་དང་ལ་ཁམས་པའི་གི་སྤྱིར་བོད་མི་རིགས་ཀྱི་ཞབས་འདྲེན་བྱེད་མི་ཉན། དེའི་ནང་གི་ང་ཚོ་ཁམས་པའི་གི་ལ་རྒྱ་ཤོར་མི་ཉན། དེ་ནས་གཙོ་བོ་ནང་གི་གཙོ་བོ་དེ་ཅི་རེད་ཟེར་ན་ཁྱེད་གཉིས་འགྲན་རྩོད་རྒྱག་ན་ཆོག་ཕྲག་དོག་བཟོ་རེ་བཟོ་མི་ཆོག་ཕྲག་དོག་ཟེར་དུས་གཅིག་གཅིག་ལ་གནོད་བྱེད་རྒྱུ་དེ་གནོད་བྱེད་མི་ཉན། ཕན་ཚུན་ལ་གནོད་བྱེད་རེ་དགོས་མ། མྱི་ཆུ་ནང་འཕེན་གི་ན་རང་ཁྱེད་ཁ་འགྲོ། གཅིག་ལ་གནོད་བྱེད་ཤོར་ན་མྱི་གཅིག་མྱི་གཅིག་གནོད་བྱེད་ཙམ་མོ་མ་རྩ་ཡོད་མ་རེད། མྱི་ཟེར་རྒྱུ་དེ་སེམས་ཅན་དུད་འགྲོ་མ་རེད། མྱི་ཟེར་བ་དེ་སྨྲ་ཤེས་ཤིང་དོན་གོ་བ་མི་ཡི་རིགས་སུ་གཏོགས་པ་ཟེར་རྒྱུ་ཡིན་ལ་རེད། མྱི་གཅིག་གཅིག་གནོད་ཅིག་བྱེད་དགོས་ན་ཁྱོད་མཇུག་འབྲས་ཅི་ཡིན་ཧ་གོ་ལ་མ། སྔ་རུ་ཉི་མའི་ཉིན་ཤར་ན་ཕྱི་རུ་ཉི་མའི་སྲིད་ལ་ཤར། དངོས་གནས་ཟེར་ལ་ཡ། ཁྱེད་གཉིས་འགྲན་རྩོད་རྒྱག་ན་ཆོག་ད། མི་ཆོག་ཅིག་ཤེས་ར་ཆེན་པོ་མང་གི། དཔེར་ན་སློབ་སྦྱོང་བྱེད་མཁན་གྱི་སློབ་གྲྭ་བ་ཅིག་མཚོན་ན་འགྲན་རྩོད་བཟོ་ཤོར་རེད། རྟ་རྒྱུག་མཁན་ཅིག་མཚོན་ན་རྟ་གི་འགྲན་རྩོད་ཟེར་རྒྱུ་དེ་དེ་རིང་ཁ་སང་ཡོད་ཚད་ན་ཡོད་ཚད་འགྲན་རྩོད་ཀྱི་དུས་ར་རེད། ཁྱེད་གཉིས་ཡང་འགྲན་རྩོད་རྒྱག་ན་མི་ཆོག་རྒྱུ་མ། ཡིན་ན་ཡང་གཅིག་གིས་གཅིག་ལ་ཁྱོད་གཉིས་མནའ་ཆེན་པོ་མ་བྱེད། མཐུ་ཆེན་པོ་མ་བཟོ་མ་བཟོ། འོ་ཡ། ཕ་རོ་ཤི་རོ་དེ་དྲང་མོ་མ་ཟེར། ཁྱེད་གཉིས་གཅིག་གིས་གཅིག་ལ་གནོད་བྱེད་རེ་མ་བཟོ་ཟེར་མཁན་གྱི་ཤེས་ལ་ཡིན་འདུག་བསམ། འོ་མི་རིགས་ཀྱི་ཞབས་འདྲེན་དེ་ཆད་པ་བསྡུ་བ་དེ་མ་ལས་མི་རིགས་ཞབས་འདྲེན་དེ་མ་བཞག་ཁྱོད་གཉིས་འགྲན་རྩོད་རྒྱག་ན་ཆོག་དང་འགྲན་རྩོད་རྒྱག་ནའང་རྗེས་ལུས་སུ་ཡོད། གཅིག་ཕྱོགས་ནས་རྒྱག་དགོས་ཟེར་ན། མྱི་གྲོང་གི་ཕྱོགས་ནས་འགྲན་རྩོད་དང་དངོས་གནས་ལག་སྐྱེས་རྒྱག་མཁན་རྒྱ་ཤོག་བྱེད་མཁན་གྱི་ཐོག་ནས་ཡང་འགྲན་རྩོད་རྒྱག་ན་ཆོག་དེ་ཡ། རིག་གནས་ཀྱི་འགྲན་རྩོད་རྒྱག་ན་ཆོག་ནུས་པ་འཇོན་ཐང་གི་འགྲན་རྩོད་རྒྱག་ན་ཆོག་ཡིན་ན་ཡང་ངས་ཁྱོད་ལ་གནོད་བྱེད་ཀྱི་བསམ་གྱི་གནོད་མྱི་ལ་གནོད་བྱེད་ཀྱི་བསམ་པ་དེ་རྩ་བ་ཉིད་ནས་ཡོད་མི་བྱེད། དེ་བྱས་ན་མི་ཆོག་གི་མིན་གི། དེ་ནས་ཁྱེད་གཉིས་ཀྱིས་མཐུ་བྱེད་མནའ་བྱེད། དེ་ནས་ཕྱོགས་གཅིག་ནས་ཁྱེད་གཉིས་ལག་སྐྱེས་བརྒྱབ་ནས་སྒོར་མོ་རག་བཤད་ན་དང་ཕྱོགས་གཉིས་ནས་སྡིག་པ་བ་ཆེན་པོ་ཅིག་བསགས་འདུག་ཟེར། ཕྱོགས་གསུམ་ནས་མྱི་མང་པོ་ཅིག་གི་སེམས་ཁ་ཡང་དཀྲུགས་འདུག་ཟེར། དེ་དངོས་གནས་དྲང་གནས་གནས་སྐབས་ལ་ཁྱེད་གཉིས་སྒོར་མོ་གི་ཁེ་ཕན་དང་གནས་སྐབས་ལ་མཚན་སྙན་གྲགས་ཅུང་ཙམ་རེ་ཅིག་རེ་སོས་ན་ཕྱོགས་གཅིག་ནས་ཡག་པོ་རེ་ཤོད་རེད། ཕྱོགས་གཉིས་ནས་ཡག་མོ་རེ་ཤོད་ཡོད་མ་རེད། ཨ་མ་མ་རེད། ཁྱོད་གཉིས་བལྟས་ན་དེ་རེད་དམ་མ་རེད་ཡ། རེད་དམ་མ་རེད། དེ་འདྲ་ཡིན་དུས། ཁྱེད་གཉིས་གཅིག་གིས་གཅིག་ལ་ཕྲག་དོག་མེད། མནའ་མཐུ་ཆེན་པོ་མི་བཟོ། དེ་རྒྱ་སྐད་ན་སི་སྐད་ན་གྲོང་ཤེས་འདུག་དེ་ང་ཚ་ང་གི་རྣ་ཤོག་ནི་མ་ཚ་མི་ཉན་དེ་ང་རང་ཉིད་ཀྱི་དགའ་ཕྱོགས་དེར་དངོས་གནས་སི་སྐད་གྲོང་ཤེས་འདུག་ཅིང་གི། དེ་ང་རང་ཉིད་དངོས་གནས་དྲང་ནས་ང་སྔོན་ཆད་ཐད་གཏོང་ཐེངས་དང་མ་བཟོ་དུས་ནས་མ་ཚ་མི་དགའ། རྒྱ་སྐད་སི་སྐད་འདྲ་མི་འདྲ་མང་པོ་བརྗེས་ནས་དེ་གང་ཤེས་འདྲ་ཆོག་ཚ་སི་སྐད་བརྗེ་ཤེས་དུས་ཀྱི་ཧ་ལས་པ་སྐད་ཆེ་ཆེ་ཅིག་གི་རྣམ་པ་འདྲ་ཟེར། བརྩི་བཞིན་འདུག་ང་རང་འདྲ་བྱས་ན་དེ་ལས་མི་དགའ། དེ་ནས་ཆི་ཟེར་གི་རེད་གོ། འགྲན་བསྡུར་བྱས་ན་ཆོག་ཏུ་སྟེ། སུ་སུ་ནུས་པ་ཆེ་སུ་སུ་འཇོན་ཐང་གི་སློབ་གྲྭ་བ་ཅིག་ཡིན་ན་སློབ་གྲྭ་ནང་མྱི་སྟོང་ཕྲག་ཟེར་ན་ཚང་མ་རྒྱུགས་སྤྲད་འདུག་ཅིག་དེ་ཡང་འགྲན་རྩོད་ཟེར་ལེ་འགྲན་བསྡུར་ཟེར་ལེ་རེད་མ་གཏོགས་ཕྲག་དོག་དེ་ཡོད་མི་ཉན། འགྲན་རྩོད་དེ་ངེས་པར་དུ་མི་ལ་ཡོད་གི་རེད། འགྲན་རྩོད་ཡོད་ན་ད་གཟོད་ཡར་རྒྱས་ཡོད་རེད། འགྲན་རྩོད་ཡོད་ན་ད་གཟོད་དེ་ལས་ལྷག་པ་ཉིད་དུ་ཇི་ལྟར་དེ་ལས་ལྷག་པ་ཉིད་དུ་ཇི་ཚར་བའི་སྐབས་སུ། ཡིན་གཅིག་མིན་གཉིས་དེ་ལས་མེད་པ་གཏོང་གི་ནི་ངེས་པ་ཡོད་མ་རེད། འགྲན་རྩོད་དེ་ངེས་པར་དུ་ཡོད། ང་ཡིན་ན་ཡང་མི་གཞན་པ་ཅིག་དང་འགྲན་རྩོད་བྱེད་ཡིན་ན་ཡང་ང་ཁོ་ལ་སྤྲོ་མི་ལོང་ཚུགས་པར་མི་ཟ། ཁོ་ལ་རྩ་མེད་མི་གཏོང་། ཡིན་གཅིག་མིན་གཉིས་ང་དེ་ལས་ལྷག་པ་བྱེད་དགོས་བསམ་གྱི་མི་ཟེར་གྱི་དེ་ཡར་རྒྱས་དང་མི་ཟེར་གྱི་དེ་ཁ་ཕུ་རུ་མི་ཟེར་གྱི་དེ་ལ་རྒྱ་ཡོད་གི་རེད། དེ་ཡོད་ན་བྱ་བ་ལ་ནུས་པ་ཐོན་རྒྱུ་རེད། དངོས་གནས་ཁྱེད་གཉིས་དེ་ནས་དེ་འདྲ་བྱས། དེ་ནས་ཡིན་གཅིག་མིན་གཉིས་ཁྱེད་གཉིས་རྒྱལ་གི་ཟེར་ལེ་ཡིན་ན་དེ་མྱི་ཆེན་པོ་གཅིག་འདྲ་གཉིས་རེད། ཁྱེད་རང་གཉིས་ཤེས་ད་དེ་རྒྱ་ཞོག་ནས་བཟུང་སྟེ། ང་ཤི་ན་ཁྱེད་གཉིས་ཁོ་ལ་སྐད་ཆ་ཨ་སི་ལོག་ལོག་ཤེས་ཡོད་ལ་ཡང་། སྐད་ཆ་ལོག་ལོག་བཤད་པ་ལ་ང་རང་ཉིད་རང་མགོ་མ་ཚ་མི་ཆོག་མྱི་ཅིག་ཡིན། ང་ཁྱེད་གཉིས་ལ་ཕར་བསྟན་དུ་དགོས་མཁན་མྱི་ཟིག་ཡིན་མ་གཏོགས་ཁྱོད་གཉིས་ཀྱིས་ང་ཚུར་བསྟན་དུ་དགོས་ཀྱི་མྱི་ཅིག་དེ་འདྲའི་ནུས་པ་འཇོན་ཐང་ཅིག་རྩ་བ་ཉིད་ནས་མེད། ང་རང་ཉིད་འདི་ན་ལ་དེ་རིང་ཁ་ཚང་སྣ་དེ་ས་དུ་ཁུར་ཡ་ཅི་ཟེར་གི་རེད་གོ། ད་ཤིང་རྟ་སེར་པོ་བཀག་ནས་ཉི་མ་སང་རེད། དངོས་གནས། ང་རང་ཉིད་ནུས་པ་འཇོན་ཐང་མེད་མི་ཅིག་ངས་མྱི་གཞན་པ་ཅིག་ཅུང་ཟེར་དགོས་ན་དངོས་གནས་ཕར་བལྟས་ན་ངོ་ལྟ་བའི་སྙིང་ལ་མཛའ་མོ་ཅིག་རྣ་བའི་སྙན་སྙན་མོ་ཅིག་མེད་ཀྱི་དེ་ཚང་མ་གི་ཤེས་ས་ད་རེད། ངས་ནི་ཅི་དྲི་ལ་ཉེ། ཁྱེད་གཉིས་ཀ་ལ་ཅི་དྲི་ལ་ཅིག་ཕན་ཐོགས་མི་ཐོགས་མི་ཤེས། འགྲན་བསྡུར་བྱེད་མི་བྱེད་ནི་ཁྱེད་རང་གཉིས་ཤེས། འགྲན་བསྡུར་རྒྱག་བཞག་ན་འདྲ་མ་རྒྱག་ན་འདྲ་དེ་ནི་ཁྱེད་གཉིས་ལྟ་དགོས་ལེ་རེད། དེ་ནི་ཡིན་གཅིག་མིན་གཉིས་རྒྱག་ལེ་ཡིན་ཟེར་ན་ཁྱེད་གཉིས་ཤེས་ཨེ་རེད། ལགས་སོ་ལགས་སོ་གོ་སོང་། སྐད་ཆ་མཐོན་པོ་འདྲ་མང་པོ་བཤད་བཞག་དེ་ཚང་མ་དགོངས་དག་ཞུ། དེ་ནས་ཚིག་གི་ཆ་ལ་ནོར་བ་དོན་གྱི་ཆ་ལ་འགལ་བ་རེ་ཡོད་ན་ཁྱེད་གཉིས་དགོངས་དག་ཞུ། དངོས་གནས་ཁྱེད་གཉིས་ཡིན་ན་རེད། དེ་ནས་ཞེ་མི་རྣམ་པ་ཡིན་ན་རེད། ནམ་རྒྱུན་ངས་སྐད་ཆ་འདི་འདྲ་བཤད་འདུག་དུས་དང་མྱི་མང་པོ་ཅིག་མྱི་བཟང་བཟང་ཞིག་མྱི་ཆེན་ཁྲ་ཁ་ཡག་བཤད་ཟེར་མང་པོ་ཅིག་བཤད་ཟེར་འོང་ད། ཚང་མ་ཁ་དྲོ་ང་འདི་བ་མི་འདྲི་ཧ་འདྲི་འགྲོ་ཆོག་ཆུ་མི་དགོས་རྐུ་མི་དགོས་འདུག་རེད། དངོས་གནས་དྲང་ནས་འདི་གཉིས་ཀྱི་བར་ལ་ངས་སྐད་ཆ་བཤད་མ་སོང་ལ་འདོད་སོང་ཡང་སྒོ་རྒྱག་གོ། ཁྱེད་ནུ་མོ་ཡིན་ན་ཡང་ང་རྒས་ཤོས་ནི་ག་ལེ་བུད་སོང་ཟིན་ཡིན་མ་གཏོགས་པས། ང་ཤེས་དགའ་ཤེས་ཀྱི་སྣེ་གཅིག་ཏུ་མེད། དངོས་གནས་དྲང་ནས་ཡིན་ལ་ལ་ཡང་ཅིག་མྱི་བཟང་ཅིག་འཁྲབ་མི་ལ་ལ་མྱི་བཟང་ཅིག་མྱི་བཟང་འཁྲབ་མི་དགོས། ང་མྱི་16ཡོད། སུ་གཅིག་གིས་ཤེས་མ། དངོས་གནས་ངས་ཅིག་སོ་ལོ་ཞིག་ཟིན་གི་ཨ་ནེ་པ་ལ་རོ་ཞིག་ཟིན་གི་མྱི་བཟང་པོ་རེད་ཨ་ཟེར་ན་དེ་རྒྱུ་མཚན་ཡང་དག་འགྲོ་ལ་མ། རྒྱུ་མཚན་ཡང་དག་དེ། དུས་ཚོད་ཀྱི་ར་སྤྲོད་བཟོ་འོང་ལ་རེད། ངས་ཅ་ཁ་བཙོང་བའི་སྐབས་སུ་ཅ་ཁ་ལག་འཕྲོད་འོང་སྐབས་སུ་ཅ་ཁ་ཡག་མོ་རེད་ཨང་གི་མང་གི། དེ་ལ་ཞིག་བརྟག་མ་བརྟག་དཔྱད་གཏོང་ཆོག་ལ། དུས་ཚོད་ཡུན་རིང་པོ་ཅིག་ང་ལ་འབྲེལ་བ་ཅིག་དང་ངེད་ཀྱི་བྱ་བ་ལས་ཀ་ཁ་བཤད་པ་དང་ལག་ལེན་གཉིས་ཐོག་ཐུག་ཨེ་ཐེ་མི་ཐེ་རེད་བ། དུས་ཚོད་ཡུན་རིང་པོ་ཟིག་ང་རྒྱུན་ལས་ཅིག་དང་དེ་ང་ཧ་གོ་རྒྱུ་རེད་མ་གཏོགས་དྲ་བའི་ལམ་ཁ་ཁ་པར་ལམ་ཁ་ནས་མྱི་སུ་དང་གོ་ན་སྐད་ཆ་ཡག་མོ་ཏག་ཏག་བཤད་ཤེས་ལེ་རེད། འོ་ཡ། བྱ་ཡག་མོ་འབྲི་ལེ་རེད། སོ་ལོ་བཤད་ན་རེད། ནེ་པ་ལ་རོ་བཤད་ན་དེ་དངོས་པོ་དེ་འདི་ང་གི་ཞང་ཅི་འབྲི་འདུག་ཟེར་ཅི་ཤེས་ཨ། ཨ་མི་རེད། དེ་རྒྱུ་མཚན་དེ་ཙམ་རྒྱུ་མཚན་དེ་ཙམ་ཅིག་གི་ང་མྱི་ཡག་མོ་རེད་ཟེར་གི་ན་ཟེར་ཐག་ཆོད་ལ་མ་རེད། འོ་ཡ། དེ་རྒྱུ་མཚན་ཅིག་ང་མྱི་ཡག་མོ་ཅིག་ཡིན་རྩ་བ་ཉིད་ནས་བསམ་གི་མེད། མྱི་ཡག་མོ་ཅིག་ཡིན་ན་དངོས་གནས་ཟེར་ལ་ཡང་ལོ་11་12ཀྱི་རིང་ད་འཕྲད་དཀའ་བའི་བླ་མ་དང་འཕྲད་མྱོང་། མཇལ་འཕྲད་དཀའ་བའི་དམ་པའི་ཆོས་དང་འཕྲད་མྱོང་། མཇལ་དཀའ་བ་མཚན་ལྡན་བླ་མ་དང་འདྲ་མཇལ་མྱོང་། གནས་ཁྱད་པར་ཅན་ས་འདུག་མྱོང་། ལོ་11་12ཀྱི་དེ་འདྲ་བྱས་བསྡད་ཟིག་རེད། དེ་རིང་ཁ་ཚང་ཁྲི་ཐོག་ནས་འདུག་ནས་ཡར་སྐད་ཆ་བཤད་ནས་བསྡད་ཡོད་ཀྱི་རེད་མ་གཏོགས་དྲིན་ཆེན་ཕ་མ་ལ་དྲིན་ལན་ལོག་འཇལ་བྱས། དངོས་གནས་ཟེར་ལ་ཡིན་དགོས། རྩ་བའི་བླ་མ་གི་བཀའ་དང་འགལ་ནས་ད་རྒྱ་ནག་གྲོང་ཁྱེར་གྱི་མྱི་རྟག་པ་ཆགས་སྡང་གི་རྨོངས་གསུམ་གྱི་སྐད་ཆ་ཏག་ཏག་བཤད་ལ་བསྡད་བསྡད་ཡོད་ཀྱི་མ་རེད། དངོས་གནས་ཟེར་ལ་ཡིན། ང་རང་ཉིད་འདི་འདྲའི་གི་ཚེ་ཐེག་པ་མེད། བསོད་ནམས་མེད། རང་ཉིད་འཇོན་ཐང་མེད། མྱི་གདམས་པ་ཤོར་སོང་དང་དམ་ཚིག་ཉམས་སོང་མྱི་ཟིག་རེད་མ་གཏོགས་པའི་ང་ཅིག་མྱི་ཡག་མོ་མ་ཅིག་ཡིན་བསྡད་ན་གནས་ཁྱད་པར་ཅན་ཟིག་ལ་བསྡད་བསྡད་ཡོད་ཀྱི་ར། དངོས་གནས་ཟེར་ལ་ཡིན་དགོས། མགོ་རིལ་རིལ་བྱས། གཟན་ཤམ་གྱོན། ཨ་མི་རེད་ཆོས་གསུང་། ལྷིང་འཇགས་སྒོ་ནས་གནས་ཁྱད་པར་ཅན་ས་བསྡད་བསྡད་ཡོད་ཀྱི་རེད་མ་གཏོགས་མྱི་རྟག་པ་ཆགས་སྡང་རྨོངས་གསུམ་སྐད་ཆ་བཤད་བསྡད་བསྡད་ཡོད་ཀྱི་མ་རེད། དངོས་གནས་ཟེར་ལ་ཡིན། དེ་འདྲ་ཡིན་དུས་ད་ལ་ལས་ཚང་ཁྱེད་རྣམ་པ་ས་ང་མྱི་བཟང་པོ་ཅིག་ཅི་ཅི་འདི་དྲན་མི་དགོས། ང་མྱི་བཟང་པོ་ཅིག་ཡིན་ཡང་མི་དྲན་ད། དངོས་གནས་ཡིན། ང་ཚོང་པ་ཟིག་རེད། ཚོང་པ་ཟིག་ཡིན་ད་སོ་ནས་ཚོང་གི་ཕྱོགས་ནས་ཅིག་སེམས་ཁ་རེ་སེམས་མ་ཤོར་ན་ཚོང་རེ་རྒྱག་འདོད་ན་བསམ་ནས་དེ་འདྲ་འདྲ་ཟིག་རེད། ཚོང་རྒྱག་གོ་དང་ལས་ཁུ་རུ་གི་གང་ལྟར་ཀྱང་ཅ་ཁ་སྒོར་མོ་100དང་ང་ཅིག་ཅན་གི་ཅ་ཁ་ཟིག་བསྐུར་ན་སྒོར་མོ་100དང་ང་ཅིག་གི་བེད་སྤྱོད་གི་རིན་ཐང་ཡོད་ཤག་ཤག་དེ་ནས་མགོ་ཡོང་མགོ་སྐོར་མེད་པ་ལས་རྒྱུ་འབྲས་བསླུ་བ་མེད་སྒོ་ནས་ཚོང་ཟིག་ད་མ་རྒྱག་མཁན་རང་རྒྱག་རེད། ད་མྱི་ཤ་བཟོ་ཚར་དུས་སྒོར་མོ་མེད་ན་དེ་ནས་ཡོད་ཚད་ཡོད་མ། དེ་ནས་སྒོར་མོ་མེད་ཐབས་མེད་རེད། དེའི་རྒྱུ་མཚན་གྱིས་འཚོ་བ་དང་འཕྲད་ལེ་རེད། མི་འཚོ་བ་ཚེ་སྲོག་དང་འབྲེལ་བ་ཡོད་ལེ་རེད། དེའི་རྒྱུ་མཚན་གྱིས་ད་འདི་འདྲ་ལས་ཀ་ཅིག་མ་ལས་མཁན་རང་ལས་རེད་སོང་རེད་མ་གཏོགས། དེ་འདྲ་འདྲ་རེད་ཟེར་རེད། ཞིམ་རྣམ་པ་ཚེ་རིང་ལོ་བརྒྱ། དེ་དེ་འདྲ་འདྲ་རེད། ད་ཁྱེད་གཉིས་ཁ་རེ་ཅིག་ཤོད་དང་། ངས་འདི་ནས་སྨྱོ་ཤེས་མང་པོ་ཅིག་རྒྱག་རྒྱག་ཐལ། བཀའ་དྲིན་ཆེ། ཐུགས་རྗེ་ཆེ། གོ་སོང་གོ་སོང་། ང་ལ་ཡིན་ན་ཧ་ལས་པ་གི་མང་པོ་ཅིག་དེ་བས་ལྷག་ཅིག་དང་དེ་བས་མང་ཅིག་བཤད་རྒྱུ་མེད་གི། ད་ནི་གང་ལྟར་ཀྱང་དེ་ནི་མི་སུ་ཡིན་ན་ལ་རང་རང་དྲན་པའི་བསམ་ཚུལ་དེ་ཁ་ནས་བརྗོད་རྒྱུ་དེ་དབང་ཆ་སུ་ལ་ཡིན་ན་ཡོད་ནི་རེད། འོ་ཡ། ཐེངས་དང་པོ་ང་ཚོ་བྱ་བ་དེ་ག་ནས་འགོ་བརྩམས་ཟིན་ཡིན། འོ་ཡ། ཁྱེད་ནི་ག་ནས་ཡོང་ཟིན་རེད། དེ་ཚོ་ཚང་མ་ང་ཚོ་ཧ་གོ་ནི་རེད། ད་དེ་རིང་ཁ་ཚོ་ང་ཚོ་འདི་ནས་མི་མགོ་རྒན་མི་བརྩི་ས་ཅིག་གི་ང་ཚོ་མི་མགོ་སང་གི་དང་དང་ཟིན་མ་རེད། མི་མང་པོ་ཅིག་གི་རིག་བསྡད་ནི་རེད། གོ་བསྡད་ནི་རེད། ཧ་གོ་ནི་རེད། འཛམ་བུ་གླིང་གི་དྲ་རྒྱ་དེ་ཐོག་ནས་དེ་ནི་འཇམ་དབྱངས་སྒྲོལ་མ་ཟེར་ནི་དཔེ་ལྟ་དུ། འོ་ཡ། མདོ་དབུས་ཁམས་གསུམ་ན་སྐད་གྲགས་ཡོད་པའི་གི། འོ་ཡ། གྲྭ་པ་ཆེན་མོ་སྒང་ལྷ་རྒྱལ་དང་འགྲན་བསྡུར་ཆེན་པོ་ཅིག་རྒྱག་ནི་རེད། འོ་ཡ། རྒྱག་ནི་རེད། རང་རང་སོ་སོ་ལ་དགའ་ཞེན་ཡོད་ནི་རེད། རང་རང་སོ་སོ་ལ་དུང་ཞེན་ཡོད་ནི་རེད། ང་གི་ཐད་གཏོང་འདི་འགོ་བཙུགས་ནས་ཟླ་བ་གཅིག་ལྷག་ཙམ་གྱི་མ་གཏོགས་འགོར་མེད། དེ་ནི་ཡིན་ན་ཡང་ནམ་རྒྱུན་གི་ང་ལ་ཁ་ནས་ཆི་བརྗོད་དགོས་ཟེར་ན། ང་དེ་རིང་ཁ་ཚོ་དྲ་བའི་ལམ་ཁ་ནས་གོམ་པ་སྤོ་ཟིན་རྒྱུ་མཚན་དེ་གང་འདྲ་རེད། ཅི་འདྲ་རེད་ཟེར་ན། འོ་ཡ། དཔེ་ཞྭ་ལ་བལྟས་ནས། ཨོ་ཡ། ང་ཚོ་ཁམས་ཕྱོགས་ལ་ང་ཚོ་ཕ་ཡུལ་གཅིག་པའི་གི་མྱི་ན་སོ་གཅིག་པའི་གི་ད་འདི་འདྲའི་གི་མི་ཡག་པོ་མི་འདི་འདྲའི་གི་མི་སྙིང་སྟོབས་ཅན་གྱི་དྲ་བའི་ལམ་ཁ་ནས་འགྲོ་ཟིན་གི། ང་རང་གི་ཡང་ན་དེ་ལ་སློབ་སྦྱོང་བཟོས་ནས་དྲ་བའི་ལམ་ཁ་ནས་གོམ་པ་སྤོས་ན། ང་རང་ཡང་མི་གཅིག་རེད། ཨོ་ཡ། དྲན་ནས་ཡར་ལ་བལྟས་ནས། སྒང་ལྷ་རྒྱལ་ལྟ་བུ་ལ་སློབ་སྦྱོང་བཟོས་ནས་ང་རང་ཡང་དྲ་བའི་ལམ་ཁ་འདི་ནས་བུད་ནི་རེད། ཨོ་ཡ། བུད་ནི་མ་ཚད། ཨོ་ཡ། ཁོང་གཉིས། ཨོ་ཡ། ཐེངས་དང་པོ་ངས་ཅི་འདྲ་ཡིན་ཧ་མ་གོ། ཐེངས་དང་པོ་དགའ་གི་ཡོད་ཟེར་ནི་འདྲ། ཐེངས་དང་པོ་འཛིང་གི་ཡོད་ཟེར་ནི་འདྲ། གང་ལྟར་ཀྱང་ཁྱེད་གཉིས་འགྲན་བསྡུར་ཆེན་པོ་ཅིག་རྒྱག་ནི་རེད། རྒྱག་པའི་སྐབས་སུ་ང་རང་ཉིད་དགའ་སྲིད་གི་མི་རེད། ཨོ་ཡ། མི་ཡིན་ལས་མ་ཚད་ནི། ཨོ་ཡ། ང་སེམས་ནས་དྲན་ཚར་དུས་ང་རང་ཉིད་ཀྱི་སེམས་ན་བཞག་བསྡད་ན་ང་རང་ཉིད་མགོ་སྐོར་དང་། ཨོ་ཡ། མིན་ན། མི་དེ་ལ་ཕར་མ་བཤད་ནས་གཞན་གཅིག་ལ་བཤད་བསྡད་ན་ང་གི་ལྐོག་བཤད་ཟེར་གྱི་དེར་མི་མགོ་གཉིས་ཅན་གཅིག་གི་སྐད་ཆ་རེད། དེ་བས་རྒྱུ་མཚན་གྱིས་འགྲན་བསྡུར་མ་རྒྱག་ཅིག་སྔོན་ལ་ཐད་ཀར་དུ། ང་རང་ཉིད་ལ་བརྩི་དགོས་ཟེར་གི་མི་གཅིག་ཡིན་ཏེ། གུས་བཀུར་མེད་པ་གཅིག་གི་མགོ་ནས་རྒན་སྒང་ལྷ་རྒྱལ་ལ་ཐད་ཀར་དུ། ཨོ་ཡ། ཐད་གཏོང་ལ་ཁ་ནས་འདྲི་ནས། ཨོ་ད་ཁྱེད་རང་གི་འགྲན་བསྡུར་དེ་རྒྱག་ན་ང་རང་ཡིན་ན་སེམས་ལ་མི་འབབ་གི། ཨོ་ཡ། འགྲན་བསྡུར་དེ་འཚམ་པོ་རེད་དྲན་གི་མེད། ཨོ་ཡ། ག་ས་གང་གི་སྟེང་ནས་བྱ་སྤྱོད་གང་ས་གང་གི་སྟེང་ནས་འཚམ་པོ་རེད་དྲན་གི་མེད་དེ་ནས། ཡིན་ན་མེད་ན་ད་ཁོ་རང་གི་ཡིན་ན་དྲ་བའི་ལམ་ཁ་དྲ་རྩེད་མཁན་ཞིག་ཡིན་པའི་ཆ་ནས་དྲ་བའི་ལམ་ཁ་འདི་ནས་གང་ལྟར་གྱི་ཐག་ཁ་འདི་ཆེན་པོ་ཡིན་ན་བཅད་དགོས་ནི་རེད་ཟེར་ནས། མ་ཚད་ཀྱི་ཁོ་རང་ཡིན་ན་བྱམས་སེམས་སྙིང་རྗེ་ཡོད་ནི་ང་ཧ་གོ་ནི་རེད། ང་ཚོ་དྲ་ཆུང་ཆུང་རྩེད་མཁན་ཐམས་ཅད་ལ་བསམ་པ་རེ་ཡིན་གྱི་རེད་དྲན། ཨོ་ཡ། དེ་ནས་ཁོ་གཉིས་འགྲན་བསྡུར་རྒྱག་ནི་རྒྱག་ནི་མི་ཚད་ང་རང་ཉིད་ཀྱི་ཡང་སྒོར་མོ་ག་ལ་གང་འཚམ་རྒྱག་ནི་རེད། ད་ཚང་མས་ཧ་གོ་ནི་རེད། ངས་རྒྱག་ནི་ཡིན་ཚེ་ལ་རྒྱག་བསྡད་ནི་མ་རེད། ཨོ་ཡ། དེ་རིང་ཁ་སང་འགྲན་བསྡུར་ཆེན་པོ་རྒྱག་མཁན་མང་པོ་རེད། དྲ་བའི་ལམ་ཁ་འདི་ནས་དྲ་རྩེད་མཁན་མང་པོ་རེད། ཨོ་ཡ། ཡིན་ན་མེད་ན་ཁོང་གཉིས་ཁེར་མེད་ཀྱི་འགྲན་བསྡུར་ཆེན་མོ་འདི་རྒྱག་ནི་རེད་ཟེར་ན་མ་རེད་ཨ་རེད། ཡིན་ན་ཡང་གཞན་གྱི་ཆད་པ་དེ་རིང་མ་ལུས་ན། དེ་རིང་ལུས་ལོ་རྒྱུས་ཟིག་མེད་ན་སང་ཉིན་ཆད་པ་དེ་ལུས་ནས་དྲ་ཐོག་ལ་འཇུག་ནས་འདི་འདྲ་ཟིག་ལུས་ཡོད་འདི་འདྲ་ཅིག་བཟོས་ཡོད་ཟེར་གྱི་ཅིག་སྐད་ཆ་བཤད་རྒྱུ་འདི་རེད། ཨོ་ཡ། མི་མགོ་སྟོང་སོང་ཁྲི་སོང་མང་པོ་ཅིག་གི་སྔ་ནས་འགྲན་བསྡུར་དེ་རྒྱག་ནི་རེད། ཡིན་ན་ཡང་ཁོང་གཉིས་ཀྱི་ཆད་པ་དེ་གཟའ་འཁོར་གཅིག་ཚར་གཅིག་ལ་གནམ་ལ་འཕུར་སོང་ཟེར་ན་ས་ལ་འཛུལ་སོང་ཟེར་ན་གོ་རྒྱུ་ཡོད་མ་རེད། དེ་བས་རྒྱུ་མཚན་གྱིས་ང་ལ་ཡང་ང་རང་ཉིད་ཀྱི་སྒོར་མོ་ལ་སོགས་པ་གི་དེ་ནས་ང་ཆེད་ལས་གྲུབ་པའི་གི་ཨོ་ཡ་རྒྱུ་ཆ་མང་པོ་ཅིག་དེ་ནང་ལ་འབྲེལ་བ་ཡོད་ནི་རེད། ཨོ་ཡ། ང་རང་ཉིད་དགའ་སའི་གི་མི་གི་བྱ་བ་ཡང་རེད། དེ་བས་རྒྱུ་མཚན་གྱིས་ངས་དྲ་བའི་ལམ་ཁ་ནས་སྤོབས་པ་ཆེན་པོའི་སྒོ་ནས། ཨོ་ཡ། འཇམ་དབྱངས་སྒྲོལ་མ་ལ་ཡིན་ན་ཐད་ཀར་དུ། ཨོ་ཡ། ཐད་ཀར་དུ་ཐད་གཏོང་ལམ་ཁ་ནས་འབྲེལ་ནས་བཤད་ནི་རེད་ཟེར་མ། དེ་རིང་ཁ་སང་མི་ལ་ལ་གི་བཙོག་ཕིང་འདྲ་མི་འདྲ་བཙོག་པ་རེ་བཞག་པར་རེ་མགོ་མཇུག་ཟིག་བཞག་འདི་དེ་ལས་ཀ་ངས་ལས་ཡོད་མ་རེད། ཨོ་ཡ། ཐད་ཀར་དུ་བཤད་ནི་རེད། ཐད་ཀར་དུ་བཤད་དུས་མི་མང་པོ་ཅིག་གིས་ད་ཡང་དགའ་སྣང་ཡོང་གི་ཤ་ནི་ཡོད་མ་རེད། ལྐོག་བཤད་བཟོ་རྒྱུ་དེ་ཡག་པོ་ཡིན་ནོ་ཤ་གི་ང་གི་དྲན་གི་མེད། ཨ་རེད། དེ་རེད། ཨོ་ཡ། ད་ལྟ་མང་གི་རྗེས་ནས་ང་གི་དེ་བཤད་ཚར་ནས་བཟུང་སྟེ་མོ་རང་ཡང་ཆད་པ་ལས་ས་སོང་ནི་རེད། ཨ་རེད། ཆད་པ་དེ་ཅི་ད་ལས་ནི་རེད་ཟེར་ན་ར་ལས་ནི་མ་རེད་ཟེར་ན་ཐང་ཚོང་ཐང་ཐང་ཅིག་ལ་ཇོ་ངན་གི་འོ་ན་འདྲ་ཅི་ཐང་ཐང་ཅིག་ལ་ཨོ་ཡ། ཅི། སྙིང་རྗེ་འཁྲབ་ཁ་བཟོ་སོང་ཐང་ཐང་ཅིག་བླ་ཆེན་ཤེས་ཁོ་ན་འདྲ་ཟེར། གང་ལྟར་ཅི་ད་ངའི་སེམས་ནང་ནས་ད་འདྲ་མང་པོ་ཅིག་ཤར་ཐལ། ཨ་རེད། ང་ཁེར་མ་གི་བལྟས་དེ་ནི་ཡིན་གྱི་མ་རེད། དེ་རིང་ཁ་སང་དྲ་བའི་ལམ་ཁ་ནས་མི་མང་པོ་ཅིག་ལྟ་གི་ཡོད་ནི་རེད། ཨོ་ཡ། མ་ཚད་གི་ད་དང་དང་མིན་གི་ཅི་ཤོད་དྲན་ནས་ང་རང་ཉིད་གི་དྲ་བའི་ལམ་ཁ་འདི་ནས་འཚོ་བ་ཆུང་ཆུང་ཅིག་འགྲོ་ནས། ཨོ་ཡ། འགྲན་བསྡུར་ཆུང་ཆུང་རེ་ཚོ་རེ་རྒྱག་ནས་དང་འདྲ་ལྷ་མོ་ངེད་གཉིས་སྐད་ཆ་རེ་ཕན་ཚུན་རེ་བཤད་ནས། སྐད་ཆ་བཤད་འགྲན་བསྡུར་འདྲ་ཆུང་ཆུང་ཅིག་རྒྱག་ནས་བསྡད་འདུག་ཡི་སྐབས་སུ། དེ་ནས་དང་འདྲ་ལྷ་མོ་གི་རྒན་གདན་འདྲེན་ཡ་རེ་ཟེར་གི་ད་ཚུར་ར་འཐེན་འོང་ནས་འཐེན་འོང་དུས་ངས་གསུམ་པོ་སྐད་ཆ་ཉག་ཅིག་བཤད་སྐབས་སུ། ཨོ་ཡ། ཐད་ཀར་དུ་འཇམ་དབྱངས་སྒྲོལ་མ་འཛིན་ནས། ཨོ་ཡ། ད་ཁམས་སོང་ན་ཁྱོད་ལྟ་བུ་འདྲ་ཅིག་དྲ་འདི་བཙལ་ནས་ར་ག་ཁྱོད་ཉལ་སྡོད་དུ་དགའ་ས་གི། ཁྱོད་གཅིག་ནས་སྟོབས་ཤུགས་མང་གི། གཅིག་ནས་ནུས་པ་མང་གི། གཅིག་ནས་གསུམ་ནས་དད་རྫས་མང་གི། བཞི་ནས་ཨོ་ཡ་རིན་ཆེན་མང་གི་ཅེས་མང་པོ་མང་པོ་ཅིག་བཤད་ནི་རེད། ཨ་རེད། དེ་རིང་ཁ་སང་མདའ་ཡང་ཀུང་སི་ཟེར་གྱི་འདི། ཨོ་ཡ། མི་སྤྲང་པོ་གི་བརྩིས་ན་ཆོག་གི་རེད། སྐྲ་བོ་གི་བརྩིས་ན་ཆོག་གི་རེད། ཤོང་པ་གི་བརྩིས་ན་ཆོག་གི་རེད། སུས་པོ་གི་བརྩིས་ན་ཆོག་གི་རེད། ཁྱོད་མ་གཏོགས་ང་ཐུག་མ་མྱོང་། དེ་འདྲ་བརྩི་མ་མྱོང་ཟེར་མཁན། དེ་བས་རྒྱུ་མཚན་གྱིས་ང་རང་ཉིད་ཡིན་ནའང་། སོ་སོའི་སྐྱེ་བོ་ཅིག་ཁོང་ཁྲོ་ལངས་རྒྱུ་ནི་རེད་རེད། ནུས་པ་སུ་ལ་འགའ་སུ་ལ་མང་གི་ལྟ་ཆོག་ནི་རེད། ཨོ་ཡ། དེ་འདྲ་ཟེར། ཉིན་གཅིག་གི་སྐད་ཆ་ཟིག་བཤད་ཐལ་ཟིག་མ་ཡིན་ན་མེད་ན་ངས་འཇམ་དབྱངས་སྒྲོལ་མ་ངས་དྲ་བའི་ལམ་ཁ་འདི་ནས་ངན་སེམས་བཟོ་ཡི་གི་དང་ང་གི་འདྲ་མི་འདྲ་ཅུང་ཅུང་བཤད་ནས་མོ་ལ་གི་མི་ཡི་ལ་སྨད་པ་རྒྱག་དགོས་དྲན་གི་མེད་ཨ། དེ་ཡིན་ན་ཡང་མོ་རང་ཉིད་ཀྱི་ཐོང་ཐོང་མ་ང་དེ་ནས་འགོ་བརྩམས་ནི་རེད། ཨ་རེད། རྣམ་པ་ལྷན་རྒྱས་ཧ་གོ་ནི་རེད། ཨོ་ཡ། ད་རུང་མི་ཚེ་ཁྱོད་མི་ཆི་འདྲ་ཟིག་གི་ད་ཁྱོད་ང་འགྲན་བསྡུར་བྱེད་ས་ཨང་གི་མང་གི་རྒྱ་མ་ཅོག་གི་ཟེར་ནས་ང་རང་ལ་ཚོད་ལྟ་མང་པོ་ཅིག་བཟོས་ནི་རེད། ཁྱེད་རྣམ་པ་ཧ་གོ་ནི་རེད། ཨ་རེད། དེའི་རྒྱུ་མཚན་གྱིས་དེ་རིང་ཁ་སང་ངེད་གཉིས་གཉིས་ཁེར་ཐུག་སོང་ནི་མ་རེད། མི་མང་པོ་ཅིག་ལ་སེམས་ན་རྨ་ཁ་བཞག་ནི། ང་རང་ཉིད་ལ་ཡང་དགའ་མཁན་ཡོད་ནི། མོ་རང་ལ་ཡང་དགའ་མཁན་ཡོད་ནི་རེད། མི་མང་པོ་ཅིག་གི་ཐད་ཀར་ནས་སྐད་ཆ་སྐད་གི་ཡོད་ནི་རེད། ཨོ་ཡ། ཁ་པར་རྒྱག་གི་ཡོད་ནི་རེད། ང་ལ་ཡང་ཡོད་གི། མོ་ལ་ཡང་ཡོད་རྒྱུ་རེད། ཨ་རེད། མོ་ཡིན་ན་ཆོག་ཏུ་ཕོ་ཡིན་ན་ཆོག་ད་གང་ལྟར་ཅིག་མོ་སེམས་འདོད་ཁ་བཟོ་གི་རེད། མོ་ཡིན། དེ་འདྲ། དེའི་རྒྱུ་མཚན་གྱིས་ང་རང་གཉིས་ཀ་དྲ་རྩེད་མོ་ཞིག་ཡིན་པའི་ཆ་ནས་ཡིན་གཅིག་མིན་གཅིག་དྲ་བའི་ལམ་ཁ་འདི་ནས་ཐད་ཀར་དུ་ཐག་ཟིག་མ་བཅད་ན་ང་འོང་ཉེན་མེད། ཨ་རེད། དེ་འདྲ་ཟེར། མོ་ཡིན། དེ་འདྲ་ཟེར་ཨ། ཡིན་གཅིག་མིན་གཅིག་དྲ་བའི་ལམ་ཁ་འདི་ནས་ང་ཚོ་ཚང་མ་དྲ་རྩེད་མཁན་དྲ་བའི་ལམ་ཁ་འདི་ནས་ཐག་གཅོད་བཟོ་རྒྱུ་ཡིན། ཨ་རེད། མོ་རང་གི་ཡང་ནུས་པ་ཆེན་པོ་ཡོད། ད་ང་གི་དགའ་འདྲི་ཡ་འོང་། ད་ཁྱེད་ཀྱིས་མང་པོ་བཤད་མ་དགོས། ད་ཁྱེད་ཁོ་ལ་ཚིག་ཀ་ཡག་པོ་ཅིག་བཤད། དེ་ནས་རེད་ལེ། ཁྱེད་རང་འདྲ་ཅིག་ནང་ཐད་གཏོང་ཡང་ཅི་ཞིག་ཅིག་རེད་ལེ། ཨ་ལ་ལོ་སོ་ཡག་གོ། ཡང་ཁ་རེ་ཁ་པར་འདྲ་ཅིག་ད་ཁྱོད་ཡང་དོན་དག་ཁྱེད་ཆོས་ཁ་པར་འདྲ་ཅིག་ཤོག་སོ་ད་ཅི་ཅི། ཁྱོད་རང་སེམས་ནད་དེའི་སྟེང་ལ་དཀའ་ལས་མྱོང་མི་དགོས། ཁྱོད་རང་དེ་ཆེས་ཐད་གཏོང་བྱེད་ཅིག་ཤོག་དོན་དག་ཧ་གོ་ཤེས་ཡོད་ན་ཁྱོད་རང་སྔ་ནས་ཕའི་ཁོ་ལ་དེ་ ག་རེ་བཤད་མི་ཤོག་ལེ། ཁ་པོ་ན་རྗེ་མ་ཨ་འཇོང་འགྲོ་ས་ལ་དེ་ཁ་པོ་ན་རྗེ་ཙམ་མ། ད་ཅི་ཅི་མི་ཤེས་ཅི་དེ་དེ་དཀའ་ལས་ཅི་མྱོང་མ་འདུག་ཨུ་དགོས་ད། མི་ཡོངས་ཀྱིས། དེ་འདྲ་བཟོ་ཟིག་ག་བུ་ཡོ་གང་ཙམ་ཁའོ། ད་འཇོང་འགྲོ་མ་ཆོག་ག་རེ་བཤད་དེ་ངས་ཅི་སི་ཕེ་ས་མི་མ་འཇོང་འགྲོ་མ་ས་ནི་ཁ་པོ་རྗེ་ཙམ་ད་ཅི་དེ་དེ་དཀའ་ལས་མྱོང་མི་གི་སུ་ཁ་པོ་རྗེ་ཟེར་ན་ཅི་རོ་གི། དེ་འདྲ་ཟིག་རེད། ངོ་མ་ཡིན་ཨ། སྐད་ཆ་དྲང་པ་ཡིན། སྐད་ཆ་དྲང་པོ་བཤད་ན་མྱི་མི་དགའ། མྱི་གཏམ་ཕྲན་ཟིག་ན་ཤི་མི་དགའ། རོགས་བཟོ་མི་དགའ་ལ། དེ་ཅི་ཅི་སེམས་ཁུར་བཟོ་རྒྱུ་བཀའ་དྲིན་ཆེ་རེད། ད་ཅི་ཁ་དྲོ། གྱུར་དུས་དེ་ཡང་དཀའ་ལས་མྱོང་མི་དགོས། འོ་ན་སུ་སུ་རུ་ཁ་པོ་རྗེས་ཀྱི་དེ་ལ་ཟེར་ལེ། ད་ཅི་ཞིག་ཅི་ཟེར་ལེ། ང་འདྲ་ཡིན་ན་ཅི་ཟེར་གི་ར། སྐད་ཆ་དྲང་པ་བདེན་པ་ཡིན། ཐེངས་དང་པོ་ནས་ཁྱོད་ལས་ན་དེ་ཅི་རེད་ཟེར་དུས་ཁྱོད་ཀྱི་དབུས་སུ་ཅག་ཅིག་ཁ་ཡག་མོ་མ་གཏོང་བ་བྱས་དུས་གཟའ་ནི་ང་ཚོ་གྲོགས་པོ་བྱས་ནས་རྒྱ་མ་གྲོགས་པོ་བྱས་ནས་དེ་དུས་ཅི་ཅི་ཞིག་བུ་རེད་དོ་བུ་མོ་རེད། སྐད་ཧྲིལ་པོ་དྲང་མོ་ནག་མོ་ཅི་ཅི་མ་ཅི་རྫ་རུ་འདྲ་ལོ། སྐད་ཆ་སྡུག་པོ་དྲང་མོ་བཤད་པ་ཅིག་ཡང་དེ་ལྟར་ནི་ང་ཚོ་ཅི་དབུས་སུ་ཅག་གི་རེད། དབུས་སུ་ཅག་གི་རེད། དོ་ཡིག་ཅག་གི་རེད། དོ་ཡིག་དབུས་སུ་ངས་ཚང་མ་ཕན་རྒྱ་ལོ། དེ་ཕན་ཚར་དུས་ཙམ་ལ་ཁྱེད་ག་ན་ན་ཐད་ཐོང་ལ་ཁ་ནས་འདྲ་མི་འདྲ་སྐད་ཆ་སྡུག་པོ་དྲང་མོ་བཤད་ཤོག་ང་ཡིན་ན་དེ་ན་མ་དེ་འདྲ་ཞིག་སྐད་ཆ་བཤད་ཚར་དུས་ང་ཐད་ཐོང་དེ་མེད་ཐད་ད་ཡ་ཆེ། ང་ངུ་འདུག་དེ་དེ་དུས་རྩ་བ་རེད། ངས་སྐད་བ་བཤད་སྐད་ཆ་བཤད་ཀྱི་ནི་ཁྱོད་ནམ་ཡིན་ན་སྐད་ཆ་བཤད་དྲི་ལེ། མྱི་རེད་དུས་དུས་ངོ་དགའ་རེ་བཤད། མྱི་རེད་མེད་ཚར་དུས་མདའ་རུ་མགོ་དྲང་མོ་དཀྲུག་དུས་ཟེར་ལ་དང་ངས་ཁྱོད་སྐད་ཆ་མང་པོ་བཤད་ཡིན། ཡིན་ན་ངས་ཁ་ཚ་ཕི་གི་འགྱུར་དེ་གི་རྩ་བ་དེ་ཅི་རེད་ཅི་དུས། མྱི་འདི་2000་གྲངས་ཅིག་གི་ནི་ང་ཁ་ཕུ་རི་ཆེ་ལ་དེ་ཁྱོད་ཀྱི་ང་ཨ་ཡ་དྲང་མོ་ཟེར་དེ། ང་ཨ་ཡ་ཟེར་དེ་ན་རེ་ཁྱོད་ཤི་པ་ཕོ་ཕུ་ཅི་རེད། ང་བུ་མོ་ཅི་རེད། ཡང་ཁྱི་ང་ཕོ་ཅི་པོ་ཅི་པོ་ཅི་མཛེས་པོ་གཉིས་མཛེས་པོ་མ་སང་མཛེས་སང་ང་ཧུ་ཐུ་སང་ཅི་དྲང་མོ་ཅི་པ་ཡི་གོ་ས་ན་ང་ཧུ་ཅི་ཏག་སང་ཡང་ཅི་དྲ་ཐོག་ལ་ཁ་ནི་གཙོ་ཕན་ཡིན་ན་ངས་ཁ་སང་དེ་དེ་ཉིད་ནི་མི་ཁྱོད་མ་ཚད་བརྗོད་ཀྱི་རེད། ངས་བརྗོད་རུ་བྱས་ཡོད་མ་རེད། ངས་མི་བརྗོད་ཚེ་ང་དེ་གཙང་ནོ་ཅི་ཐོག་ལ་མ་ཚད་ཅི་དྲང་མོ་ཡི་གོ་ལས་ཚང་ང་ཡ་ཚད་སྡོད་ཞིང་ང་ཡང་ཅི་ཚེ་ལ་ངས་ཚེ་ཅི་ང་ཚ་ཅི་ཡ་བརྗོད་དུ་བརྗོད་ད་བརྗོད་ཁྱོད་ཀྱི་ཅི་སྒང་ལ་བཞག་ནི་པོ་མ་བསྡད་ཅི་ཅི་མ་བཟོ་ལ་རེད། ཡ་བརྗོད་འགྲོ་ཁྱོད་དུ་ཐོན། ཡང་ཅི་ང་ཁྱོད་ཀྱི་རི་དྭགས་ཆགས་དུ་ཆ་ཁྱོད་ཁ་ཅིག་ཕངས་སོང་ན་ཁྱོད་མ་ཚད་ན་འོང་ས་འདི་དང་ཆ་འདི་ནས་དེ་ཉི་མ་དེ་ཉི་ཕ་ཅིག་མགོ་སོང་ཅིག་རྫོགས་མ་ཆ་ངས་སྐད་ཆ་དེ་འདི་ག་ནས་རྒྱག་སོང་ཞིག་རྒྱག་བ་ལ་རེད་ལེ། ཡིན་ན་ཡང་ང་ཡིན་ན་ཅི་ཚེ་གི་རེད། དེ་ནི་གཙོ་ཕའི་ཁྲོད་ཀྱི་རེད། སྒང་ལྷ་བཞག་གི་ཅི་ཚེ་རེད་རེད། ང་ས་ཕ་ཡིན་ཨ་ན་སྒང་ལྷ་བཞག་ན་སྔ་ནས་ངས་ཁོའི་རེད་ཐད་ཐོག་ནས་ལོ་མང་པོ་ཡིན། ང་ཁོ་རེ་བ་མང་པོ་རྒྱག་སོང་མྱོང་ཡོད། ཡིན་ན་ཁོ་ག་ན་ཟེར་དུས་འདི་ཅི་ཚེ་གི་ལ་རོགས་རོགས་པ་བྱས་ཀྱི་རེད། རྒྱབ་སྐྱོར་བྱས་ཀྱི་རེད། བཀའ་དྲིན་ཆེན་པོ་ཡིན། ཡིན་ན་ཡང་དེའི་བར་ནས་ཁྱོད་ཀྱིས་ང་ནི་རི་དྭགས་ཆགས་དོན་འདྲ་ཅིག་ཁྲག་དོན་འདྲ་ཐོག་མ་བྱས་སོང་ཅི་རིགས་ཅིག་གི་ཅི་ངན་ཅི་སྡུག་གཏོང་སྐད་དེ། ཡིན་ན་ཡང་ཁྱོད་ཕི་གི་རྒྱོ་ཟེར་ངས་རྒྱོ་རྒྱོ་ཅི་མི་དྲན་དེ་བདེན་པ་རྒྱོ་ཅི་མ་དྲན། ཡིན་ན་ཡང་ཁྱོད་ཀྱིས་ཕི་གི་རྒྱོ་ཅི་ཞིག་བྱས་ཏེ་ད་ཚོ་པའི་ཁྲུས་ཚར་རེད། ཚོ་པའི་ཁྲུས་ཚར་དུས་ང་ག་ཅི་ཁྱོད་ཅི་ནང་པོ་ཅི་མི་རེད་པོ་ནི་མི་རེད། ང་ཐད་གཏོང་བྱེད་ཡག་མི་རེད། ང་ཚོ་དེ་ཨ་ན་ཡོད་རེད། ཁྱོད་མི་ཐག་ཆོད་ང་ཅི་དྲན་ས་འདུག་ང་གི་ཐད་གཏོང་མི་བྱེད་ཕི་གི་མི་རྒྱོ་ཚང་ཟེར་ན་ཅི་དྲན་ས་མེད། བདེན་པ་ཡིན། ཁྱོད་ཅི་ཅི་ཧྲི་ལི་ཡི་ཟེར་འཇང་ཡི་འདྲ་མི་དང་ཅི་ཚོ་པའི་འདྲ་ཅི་ཁྲུས་ཨ་ན་ང་གི་དེ་ནི་མ་ད་ནི་མེད་བརྗོད་བྱ་བྱས་མེད། ཕ་ཚི་སྐད་ཆ་ཞིག་བཤད་ན་མེད། ཚེ་ར་ཚེ་ཕོ་ལོ་མ་འཇའ་ར་ཚེ་ལ་འཛམ་གླིང་དྲ་རྒྱ་ཐོག་ནས་ཁྱོད་ཚོ་སྐད་ཆ་སྡུག་པོ་ཅི་འདྲ་བཤད་ནོ། ཡིན་ན་ང་ཡང་ཚ་སྡུག་རྒྱུ་ར་ཚ་100%། ངས་ཚེ་ཐོག་ཐོག་ནས་ང་ཚེ་ཡག་མི་བྱས་མི་གང་འདི་ཡིན། ང་སྡུག་པོ་བྱས་མི་གང་འདི་ཡིན། ངས་དེ་ལྟ་ཞིག་ཕར་ནས་རྡོ་རྒྱུ་ན་ཚུར་ནས་བྲག་གོ་རྒྱུ་ར་ཚེ་ངས་ངའི་ཕ་ཚུར་རུ་དེ་ངའི་ཡག་ཡན་དེ་ངས་ལྟ་ཞིག་ང་ནི་རྒྱབ་སྐྱོར་བྱས་མི་ཅི་འདྲ། ང་རོགས་པ་བྱས་མི་ཅི་འདྲ། ང་ཞེ་མི་ཐང་ཆད་ན་ང་ཅི་འདྲ་བྱེད་དགའ་དགོས་རེད། ང་རོགས་པ་རྒྱབ་སྐྱོར་ཅི་འདྲ་བྱས་ཚེ་ཞེ་མི་ཐང་ཆད་ན་ང་རོགས་པ་རྒྱབ་སྐྱོར་བྱས་ཚེ། ངོ་མ་ཁྱེད་འདི་བཀའ་དྲིན་ཆེན་པོ་དྲང་མོ་ཡིན། དེའི་བར་ན་ང་ཁྱོད་ཀྱིས་ང་ཅི་ངན་ཅི་དུ་སྐད་ཆ་སྡུག་པོ་འདྲ་བཤད་ནོ་དེ་ང་འདྲ་ཡིན་ན་སེམས་ཆུང་ཆུང་ཅིག་རེད། ནང་མི་གཉིས་ཚོ་དེ་སེམས་ཆུང་ཆུང་རེད། སེམས་ཆེན་པོ་ཅིག་ཡིན་ལེ་མ་རེད། ཡིན་ན་ཡང་སྤྲོ་ལངས་ནི་དེ་སེམས་སྡུག་ནི་དེ་ཁ་ཉིན་ན་ངུ་ཤོར་སོང་དེ་དེ་བྱས་འདི་སོང་ཡིན་ན་ཁྱོད་ཁ་སང་ཡིན་ན་ང་ཚིག་ངན་སྡུག་པོ་ལོག་སོང་། འདི་སོང་ཡིན་ན་ཚིག་ངན་སྡུག་པོ་ལོག་སོང་། ཁྱོད་སྒང་ལ་བཞག་ཚེ་ཅི་ཐོས་ཚ་དེ་ཁ་ཡང་མི་ཅི་ཐོས་ཀྱི་ཨ་ཁུ་ཨ་ཁུ་ཅི་ཐོས་ཚ་ལ་དེ་ང་ལྟ་ནི་ལྟ་ནི་དེ། ཨ་ཡེ་ཅི་ཆོག་ཚེ་ཅི་ཡིན་མ་ཚེ་ཚེ་ཁ་ཚེ་ངས་ཕ་རུ་མེད་ཚེ་དེ་སྐད་ཆ་འདྲ་མིན་སྣ་ཚོགས་ཅི་ཆོག་བཤད་ནི་དེ་ཡིན་ན་ཁྱོད་འདྲ་འདྲ་འདི་བརྗོད་ཀྱི་དེ་བརྗོད་བཟོ་ཚར་རེད། བརྗོད་བཟོ་ཚར་དེ་ཁོ་ན་ཡིན་ན་དེ་ཅི་ཚེ་གི་ལ་ར་ཅི་ཚེ་གི་ལ་ཞི་མི་མང་པོ་ཅིག་གི་ངའི་ཐད་གཏོང་ནི་ལྟ་འདུག་གི་ནི་ངས་ཞི་མི་ནང་ནས་སྤྲོ་སྣང་དྲན་མི་འདུག་དེ་ཞི་མི་ནང་གི་དེ་ཕ་གི་བརྗོད་ཀྱི་འདུག་ཁྱོད་ཀྱི་ང་སྐད་ཆ་ཅི་བཤད་ཡོད་ཁོ་ཚང་གི་ཤེས་འདུག་གི་ལ་ངས་ཡིན་གཅིག་མིན་གཅིག་ཁྱོད། ཐད་གཏོང་ལ་ཁ་དང་ནི་གཏོང་མི་ངས་བཤད་ཀྱི་མི་དགོས་དེ་ང་ཐད་གཏོང་ནི་ཅི་རེད་དེ་ཞི་མི་ཐང་ཆེན་ཡིན་ན་ང་རེ་སྒུག་བྱེད་བསྡད་འོ་ཅི་རེད། བདེན་པ་ཡིན། ང་ཁོ་ཚོ་ང་ཚེ་རྒྱ་ཤོད་ཅེ་ཀྲི་ཀྲི་ཆེ་ང་ཐད་གཏོང་ལ་ཁ་ན་མི་སྡུག་ཤི་ཁེར་མ་ཅི་ཉིད་སྡུག་མ་ཆེ་མེད། ང་དེ་ཚོ་རྒྱ་ཤོད་ཀྲི་ཀྲི་ཆེ་དེ་ཁྱོད་ཀྱི་དེ་ནི་འདྲ་མི་འདྲ་ཐོག་མ་བཤད་དེ་ཡིན་ན་ཡང་ཁྱོད་ཚོང་ཉིད་ནི་མི་ཁྱོད་ཅི་བྱས་ཚང་ནི་ཅི་ལག་གི་དེ་ང་ཕྱི་རྒྱལ་སྐར་མ་ཐོག་ནི་མེད་གོ་དེ། ཅེས་རྫུ་པོ་མ་བླ་ཆེན་འདྲ་ཐོག་མི་བཤད་དེ་བདེན་པ་ཡིན། ཕ་ཚོ་ཐམས་ཅད་ང་སྒང་ལྷ་ཞིག་གི་ཕ་ཚོ་ཡིན་ན་འདྲ་ང་རིགས་ཕ་ཚོ་ཡིན་ན་ཆུང་གཅིག་གི་ལྟ་བུ་འདྲ་ཡིན། དེ་ང་ཐོག་མ་ར་པ་ཁྲིན་འདི་ནས་བསྡད་ར་ང་རོགས་རོགས་པ་འཇོག་གི་ར་ང་ནི་ངོ་མ་ཆེན་དེ་ཅི་ར་ཆེ་དེ་སྒང་ལྷ་ཞིག་འདྲ་ན་བཀའ་དྲིན་ཆེན་པོ་ཡིན། ང་ཡ་ར་གོམ་པ་སྤོ་ནས་ད་འགྲན་བསྡུར་བརྗེ་རེས་ཤིག་གཏོང་ཆེད་ཁ་ཡག་བཤད་གོང་ལིང་། ང་རིགས་ཡིན་ན་ཅི་ཚེ་གི་ལ་ང་རིགས་ཡིན་ན་ཅི་ཚེ་གི་ལ་ར་རོགས་རོགས་པ་རྒྱབ་སྐྱོར་བྱེད་འདྲ་བྱེད་ལང་འགྲོ་རྒྱུ་ལ་ར་དེ་ར་འདོད་རྒྱུ་དེ་ཁྱོད་ཀྱི་ང་ཅིག་སྡུག་པོ་མ་སྐད་ཆ། ད་ཁ་སང་ཁེ་ཉིན་ན་ཅི་འདྲ་བཤད་ཡ་ཤེས་ཀྱི་རེད། ང་ཞི་མོ་མང་པོ་ཅིག་ཤེས་ཀྱི་རེད། སློབ་དཔོན་ཡིན་ན་ཟེར་ཡ་འོ་ཀྱི་རེད། ངས་དེ་མགོ་རྔ་ཚང་དེ་ཅིག་ལས་འགྲོ་གི་རེད། ངས་མགོ་རྔ་མ་ཚང་ཁ་ཅིག་ངས་ལས་ཀ་ལས་ཀྱི་མེད་རེད། ངས་དྲ་ཐོག་གཅིག་རྒྱག་གཉིས་རྒྱག་མང་པ་ཁྱོད་ནང་ན་འཛིན་རེ་དགོས་ཁ་དེ་རྒྱག་ན་ངས་དེ་ཁྲ་ཁྲ་ཁྲི་ཅིག་ལས་ནང་གི་རེད་ལ། མགོ་རྔ་མ་ཚང་ཁ་ཅིག་ངས་ལས་ཀ་ལས་མི་འདྲ་དེ། ང་རྫ་རུ་འཇོན་པ་རེད། འཇག་པ་རེད་ཟེར་མི་ཁ་ཚ་འོ་རེད། ང་དེ་ནི་ནང་མི་དགའ་མི་ཅི་ཆོག་རེད་དེ་དགོས་ལས་དེ་ང་སྣེ་གཅིག་མི་ཆེན། ང་དགའ་མི་ཐང་ཆད་དེ་ང་དེའི་ནང་ཡང་དགའ་འདུག་དགོས་ཀྱི་རེད། ང་ཡིན་ན་ཅི་ཚེ་གི་ལ་ར་ག་ཅིག་ག་ད་འགྲོ་དགོས་ན་འདྲ། ཁོ་ངེད་ཚོ་ཕ་ཡུལ་གྱི་ཕ་གི་ཡིན་ན་འདྲ། དཀར་མཛེས་ཕྱོགས་ནས་ཡིན་ན་འདྲ། ས་ཆ་གང་ནས་ཕྱོགས་ཀྱི་ཡིན་ན་ང་ནི་ཅིག་འདྲ་མི་འདྲ་སེམས་ནས་རེ་བ་རྒྱག་ནོ་རྒྱུ་ན་ཤེས་ལ་མི་རེད། ང་ག་དེ་ཅིག་རེ་བ་དེ་ང་གང་ཚོད་ཐང་ཆེན་ཡིན་ཚེ་ངས་སུ་དང་ཟེར་ན་ང་ས་ནས་རྒྱལ་གྱི་མི་རེད། ངས་རྒྱལ་བ་མི་རྒྱལ། སོང་མ་ང་དེ་འདྲ་བཟོ་དུས་ཁྱོད་ཀྱི་དེའི་ནང་ནས་སྐད་ཆ་ག་མོ་མ་ནི་མ་མ་དེ་ང་གྲོགས་པོ་ཡ་ཟེར་ནས་འདི་ནང་ནས་ཡོད་ཀྱི་རེད། ང་ཐད་གཏོང་ནང་ནས་ཡོད་ཀྱི་རེད། ང་གྲོགས་པོ་ཡ་ཟེར་གླུ་ལེན་འདི་དང་བྲོ་འདོན་གྱི་དེ་ཆུ་ཆུ་བྱས་ནས་མེད། ཁྱོད་དེ་འདྲ་བྱས་རྒྱ་རིགས་དུ་ག་ནས་འཛིན་མི་དགོས་གི་འདྲ། ངས་ཁོ་ཅི་བྱས་མ་ཉན་ལ། ཡིན་ན་དགོན་ལྷ་ཞིག་གི་ཤེས་མི་ཐང་ཆེན་ཡིན་ན་ངའི་གི་ཤེས་མི་ཐང་ཆེན་ངོ་མ་ཁྱེད་འདི་བཀའ་དྲིན་ཆེ་ཐུགས་རྗེ་ཆེ། ངའི་ཤེས་མི་ཐང་ཆེན་འདི་ནས་ཡོད་དགོས་ཀྱི་རེད། ཁྱོད་ཚ་ཡོད་དགོས་ཀྱི་རེད། ཚང་མ་ཡོང་མ་ཐུབ་ཅི་ཚིག་གི་ར་ཟེར་བ་ནང་བ་འདྲ་ཡིན་ན་ངོ་མ་ཁྱེད་འདི་ང་གི་དགོངས་དག་ཞིག་ལས། ཁྱེད་ཚང་གི་ང་སྤོབས་པ་འདི་གཞན་ནོ་ལས་ར་གང་ཚོད་ཐང་ཆད་གི་ང་སྤོབས་པ་འདི་དང་ང་འགྲོ་ལུགས་འདི་གཏོང་འདི་ང་ཤུགས་ཡོད་དེ་འདི་ང་གང་ཚོད་གི་བཀའ་དྲིན་རེད་མེད། བུ་མོ་ང་རིག་གི་འགན་འོང་གི་འདུག་བུ་མོ་ང་རིག་གི་སྤྲོ་མོ་དེ་ཅི་མ་རེད། ཅི་ནི་དགོན་ལྷ་བཞག་གི་བཀའ་དྲིན་རེད། ངོ་མ་ད་བཤད་བཤད་ད་ཁྱེད་གཉིས་འཛིན་རེད་དེ་སྒོ་མཚམས་འཇོག་མདོ་སུ་འདྲ་བྱས་ན་དེ་རིང་ཉིན་ཉིན་ག་མང་པོ་ཤེས་དེ་དེ་བཞིན་དེ་འདྲ་འདྲ་རེད། ད་དེ་རིང་འདྲ་བྱས་ན་ཤེས་རིག་ཀྱི་གྲངས་འཛིན་ཉིན་མ་ཁྱེད་ཀྱི་ད་ཐད་གཏོང་བཟོ་གི་ཅི་ར། ཐད་གཏོང་བཟོ་གི་ཅི་ར། ཁྱེད་གཉིས་ཅི་བཤད་གི་ན་དེ་ཅི་དང་དེ་ནས་ངས་འདི་ནས་ཅི་ཟེར་གི་རེད་གོ། ད་ཁྱེད་གཉིས་བཤད་པའི་ཏག་ཏག་རྗེས་ནས་ད་མ་རྩ་ང་རིག་ལ་ཡིན་ན་ཚོང་མ་རྩ་རྒྱལ་གྱི་མི་རེད། དེ་ནས་འདི་ན་ཅ་ཁ་ཉོ་གི་ཟེར་མཁན་ཁ་ཤས་ཅིག་གི་དེ་ནས་ངས་ངོ་སྤྲོད་ཅིག་བཟོ། དེ་ནས་ཁང་ཟེར་ནང་འདྲ་ཡིན་ན་ད་ཁྱེད་གཉིས་ཤེས་རིག་བཟོ་ཚ་ད་ཁྱོད་ཅི་ཟེར་རྒྱུ་ཡོད། ད་གྲོགས་དུ་མོ་གི་ཐད་གཏོང་སྒོ་ཕྱེ་འོང་གི་རེད། ཨ་རེད། ང་ཚོ་ཕན་ཚུན་ལ་ལྟ་ནས་བཤད་རྒྱུ་རེད་ཙམ་མ་ཅི་ལྐོག་བཤད་ངན་བཤད་བཟོ་གི་ཟེར་རྒྱུ་མཚན་ཡོང་མ་རེད། ཕན་ཚུན་ དེ་ཅི་ད་ཁྱེད་རང་གཉིས་ཅི་བྱེད་གི་ན་དེ་ཅི་ཨེ།